འོ་ཡ། འོ་ཡ། ཀྱང་རྣམ་པ་འདི་འདུ་ཁང་ནང་ལ་བཞུགས་མཁན་ཡིན་ནི་ཡང་ཕ་རྐང་པར་བརྐྱང་ས་དོ་ནི་ཏིག་ཏིག་བརྐྱང་མ་གཏོགས་ཙི་རི་བུ་རི་ཡག་སེ་འདུག་ག། ད་ང་ཚོ་འདི་མར་ལྟོས་ཤག་དེ་རིང་ང་ཚོ་འདི་ནས་མར་འགྲོ་གིན་ད་ལྟུང་བཤགས་འགོ་བཙུགས་བྱས། ད་ཁ་སང་ང་ཚོ་འགྲེལ་བཤད་མང་པོ་ཞིག་ཞུས་ཡིན་པ། ཁ་ཆེ་རེད། ཡེ་ཤུ་རེད། ཧིན་དི་རེད། དེ་འདྲས་ཀྱི་ཅིག་འཛམ་བུ་གླིང་འདི་སྒང་ལ་ཡོད་དེ་འདྲ་གི་ཆོས་ལུགས་གཞན་དག་འདི་གས་ཀྱི་སྐྱེ་བ་སྔ་ཕྱི་ག་འདྲས་འགྲེལ་བཤད་རྒྱག་གི་ཡོད་རེད། སྐྱེ་བ་སྔ་མ་དང་ཕྱི་མ་ཟེར་ཡག་དེ་འགྲོ་ཡག་གི་རྒྱུ་རྐྱེན་དེ་ག་འདྲས་ཅིག་གི་ཐོག་ནས་འགྲུབ་ཀྱི་ཡོད་རེད་ཟེར་ལབ་ཡོང་དུས་ད་ཁོང་ཚོས་ཕྱི་ལོགས་དེ་དཀོན་མཆོག་ཟེར་མཁན་ཅིག་དང་། གཙོ་བོ་ཡེ་ཤུ་ཟེར་མཁན་ཅིག་དང་། གཙོ་བོ་གོ་ད་ཟེར་མཁན་ཅིག་བཞག་བྱས། གཙོ་བོ་ཁྱབ་འཇུག་ཆེན་པོ་དབང་ཕྱུག་ཆེན་པོ་ཟེར་མཁན་བཞག་བྱས། དེའི་བཀོད་སྒྲིག་འོག་ལ་ཡང་ཨ་ནི་ང་ཚོ་བཟོས་བཞིན་ཡོད་རེད་ཟེར་ནས་ཁོང་ཚོས་སྐྱེ་བ་སྔ་ཕྱི་འགྲེལ་བཤད་ཡག་དོན་དུ་བྱེད་ཀྱི་འདུག་ག། ད་ང་རང་ཚོ་ནང་པ་ཕྱི་ལོགས་དེ་དཀོན་མཆོག་ཅིག་ཡོད་པ་བྱས་བྱས་དེའི་འགྲེལ་བཤད་རྒྱག་ཡོད་མ་རེད་བྱས་བྱས་ད་འདྲ་གསུངས་སོང་ཨ། ཨ་ནི་སུས་བཟོ་གི་ཡོད་རེད་ཟེར་ལབ་ཡིན་ན་སོ་སོའི་རྒྱུད་ཀྱི་དུས་ཚོད་བར་ལ་བསགས་བཞག་གི་ལས་དེ་གི་ལས་དེ་ནས་བྱུང་བ་རེད་བྱས་བྱས་ད་ང་ཚོ་ནང་པས་འགྲེལ་བཤད་དེ་བརྒྱབ་པ་རེད། ད་སོ་སོ་ལས་ཀྱི་དེ་ནས་བཟོ་བཞག་ཡོད་རེད། ད་ལས་དེ་ཁས་བསགས་ཀྱི་ཡོད་རེད་པས། རྐང་པས་བསགས་ཀྱི་ཡོད་རེད་པས། ལག་པས་བསགས་ཀྱི་ཡོད་རེད་པས། མགོ་དང་སྐྲ་དང་མིག་དང་དེ་འདྲས་ཀྱིས་བསགས་ཀྱི་ཡོད་རེད་ཟེར་ལབ་ཡོང་དུས་ད་དེ་གས་ཁ་ཁ་གིས་བསགས་ཀྱི་ཡོད་མ་རེད། ད་ལས་ཟེར་ཡག་དེ་སུས་བསགས་ཀྱི་ཡོད་རེད་ཟེར་ལབ་ཡོང་དུས་སེམས་ཀྱིས་བསགས་ཀྱི་ཡོད་རེད་ཟེར་ནས་ད་ཁ་སང་ང་ཚོ་འགྲེལ་བཤད་དེ་ཡིན་པ། བསམ་བློ་གཏོང་ཡག་ཉིད་བསམ་བློ་འགུལ་སྐྱོད་རྒྱག་ཡག་ཉིད་ཅིག་ལ་བརྟེན་ནས་ལས་བསགས་པ་རེད་ད་ཟེར་བྱས། ད་བསམ་བློ་འགུལ་སྐྱོད་ཡག་སོང་བ་ལ་སུས་རྒྱབ་ཐུབ་པ་ཡིན་ན་ལས་ཡག་པོ་བསགས་པ་རེད། བསམ་བློ་འགུལ་སྐྱོད་སྡུག་ཅག་ངོ་ཅིག་ལ་ཕར་བརྒྱབ་པ་ཡིན་ན་ལས་སྡུག་ཅག་བསགས། ད་མདོ་དོན་ཡིན་ངེས་ཀྱི་ལས་བསགས་ལས་བསགས་ཟེར་དེ་སྐད་ཆ་དེ་ག་རེ་ཆགས་འདུག་ཟེར་ན་བསམ་བློ་གཏོང་ཡག་ཉིད་ཅིག་དང་བྱས་བྱས་འོ་ད་སྐད་ཆ་དེ་བསམ་བློ་ཡག་པོ་ཅིག་འཁོར་གྱི་འདུག་ན་བསམ་བློ་ཡག་པོ་ཅིག་བཏང་པས་ན་ལས་ཡག་པོ་ཅིག་བསགས་པ་རེད། བསམ་བློ་སྡུག་ཅག་ཅིག་འཁོར་གྱི་འདུག་ན་བསམ་བློ་སྡུག་ཅག་ཅིག་བཏང་གི་འདུག་ན་ལས་ངན་པ་བསགས་པ་རེད་ད་བྱས་བྱས། འོ་ད་སྐད་ཆ་དེ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ལ་ཡང་སྐད་བཤད་སྟངས་ཤིག་འདུག་ད་ང་ཚོ་སྐྱེ་བ་ཕྱི་མ་ལ་མར་འགྲོ་བསྡད་པའི་ཁ་ཐུག་ལ་ཡང་གཟུགས་པོ་དེ་གཅིག་བྱས་ན་བྱ་གཏོར་བྱེད་ཀྱི་རེད། གཅིག་བྱས་ན་མེ་སྲེག་གཏང་གི་རེད། གཅིག་བྱས་ན་ཆུ་ལ་གཡུག་ཞོག་གི་རེད། གཅིག་བྱས་ན་ས་སྦས་བཏང་འགྲོ་གི་རེད། གང་ལྟར་གཟུགས་པོ་དེ་སྐྱེ་བ་ཕྱི་མ་ལ་འཁྱེར་གྱི་འགྲོ་གི་མ་རེད། གཟུགས་པོ་དེ་ཚེ་ད་རེས་པའི་འཕྲོ་བརླག་བཏང་བཞག་གི་རེད། མེ་སྲེག་བཏང་ནས་ད་ག་རེ་བྱས་ན་ལས་གཏན་མེད་བཟོས་ཞོག་གི་རེད་པ། སྐྱེ་བ་ཕྱི་མ་ལ་འགྲོ་མཁན་དེ་སུ་འགྲོ་གི་ཡོད་རེད་ཟེར་ན་དེ་དང་སྐྱེ་བ་ཕྱི་མ་ལ་འགྲོ་མཁན་དེ་ང་ཚོ་ད་ལྟ་འདི་བསམ་བློའི་ནང་ལ་ཡང་ང་ཚོས་སེམས་སེམས་བྱས་ནས་ང་ཚོས་ཅིག་ཟེར་གྱི་ཡོད་པ། ང་ཚོས་ནམ་རྒྱུན་རྟག་པར་བཞིན་སེམས་ནང་ཟེར་གྱི་ཡོད་རེད། ང་ཚོའི་དཔེ་ཆའི་ནང་ལ་ཡང་རྣམ་ཤེས་ནང་ཟེར་གྱི་ཡོད་རེད། རྣམ་ཤེས། ང་ཚོས་ནམ་རྒྱུན་ཁ་སྐད་ལ་ཡང་བོད་པའི་སྐད་ཀྱི་ཐོག་ནས་མར་ཁ་སྐད་མར་བཤད་དུས་དེ་དུ་སེམས་སེམས་བྱས་བྱས་འོ་ད་དེ་ཅིག་བཤད་དེ་གི་ད་སྐྱེ་བ་ཕྱི་མ་ལ་འགྲོ་མཁན་དེ་འོ་ད་དེ་རེད། ད་དེ་སྐྱེ་བ་ཕྱི་མ་ལ་འགྲོ་དེ་གི་ཡོད་རེད། ད་སེམས་དེ་ཚེ་ད་རེས་དཔེར་ན་ང་ཚོ་དཔེ་རེ་ཅིག་ཆ་མཚོན་པ་ན་ཟློས་གར་སོགས་ཤིག་ཆ་མཚོན་པ་ཡིན་ན་ནི། ད་གིན་ལེའུ་དང་པོ་དེ་ནང་དེ་ཁོས་འཁྲབ་ཆས་གཞན་དག་ཅིག་གོན་བྱས་ཐོན་པ་རེད། དེ་ནས་ལེའུ་གཉིས་པ་དེ་ནང་དེ་ཡང་འཁྲབ་ཆས་གཞན་དག་ཅིག་གོན་བྱས་ཐོན་ཡོང་དུས་ད་ཡིན་གཅིག་བྱས་ན་མི་གཅིག་རང་རེད། ད་བཟོ་ལྟ་མ་འདྲ་ཟེར་ཞིག་བཟོས་ཤོག་རེད། གོས་ལོག་མ་འདྲ་ཟེར་ཞིག་གོན་འདུག་རེད། དེ་གཉིས་གཉིས་ལ་ཡང་སྐྲ་ཡོད་མ་རེད། ད་རེས་སྐྲ་བཙུར་རེ་བྱས་གོན་བྱས་ཅིག་འཁྲབ་ཀྱི་ཡོད་རེད། མི་ད་གིན་ད་ག་རང་རེད་མ་གཏོགས་ཅིག་མི་ལོགས་ཀ་ཡོད་མ་རེད། དེ་ནང་བཞིན་ང་ཚོ་ག་ཞིག་ཡོད་ཟེར་ན་ཚེ་འདིའི་གཟུགས་པོ་ཅིག་རྐང་པ་ལག་པ་དང་གཟུགས་པོ་བྱས་བྱས་ཕུང་པོ་འདི་སྐྱེ་བ་རེ་རེ་ལེན་འགྲོ་དུས་ད་བརྗེ་པོ་རེ་རེ་རྒྱབ་འགྲོ་གི་ཡོད་རེད། དཔེར་ན་ཚེ་ད་རེས་ང་ཚོ་ཕུང་པོ་འདི་གཟུགས་པོའི་བཟོ་ལྟ་དེ་ག་འདྲས་ཆགས་འདུག་ཟེར་ན་མི་བྱས་བྱས་རྐང་པ་གཉིས་བྱས་ལག་པ་གཉིས་བྱས་ཡང་སྐྱེ་སྐྱེ་བྱས་ལངས་བྱས་ཡང་འགྲོ་མཁན་འདི་དྲངས་བྱས་ཨ་ནི་སྐད་ཆ་ཤོད་ཡ་ཡོད་པ་བྱས་གོས་ལོག་གོན་ཡ་ཡོད་པ་བྱས་དཔེ་ཆ་ལྟ་ཡ་ཡོད་པ་བྱས་གསུང་ཆོས་ཞུ་ཡ་ཡོད་པ་བྱས་བྱས་དེ་འདྲས་ཀྱི་མི་ཟེར་མཁན་ཅིག་ལ་ཡ་བཟོ་ལྟ་དེ་འདྲས་ཤིག་བསྟན་བྱས་བསྡད་ཤོད་རེད་པ། ད་རེས་ཀྱི་ལེའུ་འདི་དེ་འདྲས་ཤིག་འཁྲབ་ཀྱི་ཡོད་རེད་པ། ད་ལེའུ་འདི་ལོ་50་ཐམ་པ་འཁྲབ་ཀྱི་ཡོད་ན་ལོ་60་ཐམ་པ་འཁྲབ་ཀྱི་ཡོད་ན་ལོ་70་ཐམ་པ་འཁྲབ་ཀྱི་ཡོད་ན་ཁོ་ར་ལེའུ་ཁོ་ར་ལོ་ཚད་ལ་ཡང་ག་ཚད་རེ་བྱས་ན་ལྟད་མོ་དེ་ལ་ཡང་ལེའུ་ག་ཚད་ཡོད་ན་ལེའུ་དེ་འདྲས་ཤིག་ཡོད་རེད། ད་ལེའུ་འདི་ཕར་གཞུག་གུ་དོག་བྱས་རྗེས་མ་ལེའུ་གསར་པ་ཅིག་འགོ་བཙུགས་ཡིན་པ་ཁ་ཐུག་ལ་ཡང་གཅིག་བྱས་ན་ང་རང་ཚོ་རྐང་ལག་བཞི་གང་བཙུགས་བྱས་གཟུགས་པོ་ལ་དཔེ་དེ་སྤུ་རྫོབ་རྫོབ་ཡག་པོ་སྐྱེས་བྱས་ཨ་ནི་ཁ་ཡ་གྲག་ཡ་མེད་པ་བྱས་བྱས་བ་ཕྱུགས་ཟེར་མཁན་ཅིག་ཆགས་སྲིད་པ་རེད། གཅིག་བྱས་ན་ནི་ཁྱི་བྱས་བྱས་གང་གས་བརྡབ་ཚོགས་ཞུས་སྡོད་ས་ཉི་མའི་གུང་ལ་སྐྲག་ན་བུ་ལུག་ལ་ཡང་ལྟོ་འཚོལ་ག་འགྲོ་དགོས་ཀྱི་དེ་འདྲའི་ཆགས་སྲིད་པ་རེད། གཏན་འཁེལ་རྒྱུ་ནི་ཡོད་མ་རེད། གཏན་འཁེལ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་དོན་གྱི་ལེའུ་དང་པོའི་ནང་ལ་ཡང་རྒྱ་ལུ་ཐོན་པ་རེད། རྔོན་པ་ཐོན་པ་རེད། ད་ལེའུ་གཉིས་པའི་ནང་ལ་གཅིག་བྱས་ན་ཁོས་ཀ་ལ་དབང་པོ་ཐོན་གྱི་རེད། གཅིག་བྱས་ན་ནི་ཡ་མ་གན་དྷི་ཐོན་ཡ་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། གང་ལྟར་གཏན་འཁེལ་ཡོད་མ་རེད། ད་གང་ལྟར་ག་རེ་འཁྲབ་དགོས་ནི་གཅིག་འཁྲབ་དགོས་ཀྱི་ཡོད་རེད། གཅིག་མ་འཁྲབ་པ་སྡོད་ས་ཡོད་མ་རེད། གང་ལྟར་འདི་ལེའུ་འདི་ཕྱི་ཐང་མ་རྫོགས་ལེ་མ་ཕྱིན་འགྲོ་དགོས་ཀྱི་ཡོད་རེད་པ། དེ་བྱས་ནས་ད་ང་ཚོས་ད་ལྟ་གཟུགས་པོ་བཟོ་ལྟ་དེ་འདྲས་ཅིག་དང་གོས་ལོག་རེ་དེ་འདྲས་བྱས་བྱས་བསྡད་ཤོད་རེད། ད་མ་འོངས་པ་ན་སྐྱེ་བ་འདུག་སེ་ཕར་བརྗེ་འགྲོ་དུས་ད་ཡང་བཟོ་ལྟ་གཞན་དག་ཅིག་ཕར་བརྗེ་བྱས་འགྲོ་མཁན་ཆགས་དུས་ད་སེམས་འདི་ད་ག་དུས་ཡིན་ནའི་ལན་བསྡད་བྱས་སྐྱེ་བ་ཕྱི་མ་ལ་མར་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། དེ་བྱས་ནས་ད་ང་ཚོས་དགེ་བ་ག་འདྲ་ཅིག་བསགས་པ་ནས་འདྲ་མི་དགེ་བ་བསགས་པ་ནས་འདྲ་ག་རེ་བྱས་ནས་ལས་སེམས་ཀྱི་ནང་དེ་ཅིག་ད་བསགས་བྱས་བག་ཆགས་སོ་སོའི་ཤུགས་སུ་གོ་ནས་མི་དགེའི་ནང་དེ་ཅིག་ད་ང་ཚོས་དངུལ་ཁང་ནང་ལ་ཡང་དངུལ་བཅོལ་བའི་བཟོ་བྱས་བྱས་ཡང་བསགས་བྱས་བྱས་དེ་བསགས་བྱས་ཨ་ནི་མ་འོངས་པ་ནས་འབྲས་བུ་སྨིན་དུས་དུས་དུ་འོ་དེ་གང་དེ་ནས་སྨིན་བསྡད་ཀྱི་ཡོད་རེད་ད། ད་ང་ཚོ་ནང་པ་སངས་རྒྱས་པའི་འགྲེལ་བཤད་རྒྱག་དེ་དེ་རེད། ང་ཚོས་དགེ་བ་ཅིག་བསགས་པ་ཡིན་ན་དགེ་བ་དེ་གཞུག་གུ་འཁྱེར་དུས་དུས་དུ་དགེ་བའི་བག་ཆགས་དང་དགེ་བའི་ནུས་པ་དང་དགེ་བའི་ཤུགས་དེ་གཟུགས་པོ་སྒང་ལ་འཁྱེར་ཡག་ཟེར་ཡོད་མ་རེད། གཟུགས་པོ་བྱ་གཏོར་བྱས་འགྲོ་གི་རེད། མེ་སྲེག་བཏང་འགྲོ་གི་རེད། ཆུ་ལ་བཤམས་ཀྱི་རེད། ས་སྦས་བཏང་གི་རེད། འདྲ་མ་འདྲ་གང་ག་བྱེད་ཀྱི་རེད་པ། གཟུགས་པོ་སྒང་ལ་དགེ་བའི་ནུས་པ་དང་དགེ་བའི་བག་ཆགས་ག་གེ་ཅིག་འཁྱེར་ཡག་བསྡད་ཤོག་མ་རེད། ད་དགེ་བའི་བག་ཆགས་དང་དགེ་བའི་ནུས་པ་བསགས་ཏེ་ག་གང་ལ་འཁྱེར་གྱི་རེད་ཟེར་ན་སེམས་ཀྱི་སྟེང་མི་དགེ། སེམས་ཀྱི་སྟེང་མི་དགེ་ཤུལ་གུ་སོར་ཞིག་མ་སོང་ནས་ཅིག་བྱུག་བྱས་ཅིག་གོས་བྱས་དྲི་མ་དང་མ་སོང་ནས་ཅིག་བྱུག་བྱས་འོ་ད་ཐུགས་སུ་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། དཔེར་ཆ་མཚོན་པ་ཡིན་ན་ང་ཚོས་ ལག་པ་གཡས་པ་འདི་ནང་དེ་སྤོས་ཅིག་ཉར་བ་ཡིན་ན། ཨ་ནི་སྔོན་ལ་ད་ལྟ་རང་བྱས་ན་ད་ང་ཚོ་སྤོས་ཡོད་རེད་པ། ད་དུང་དེ་སྤོས་དེ་ཕ་གིར་ཕར་བཞག་བྱས་ལག་པ་སྟོང་པ་བྱས་འདུག་བསྡད་བསྡད་པ་ཁ་ཐུག་དྲི་མ་ཞིག་སྣོམ་དང་སྤོས་དེ་ཡོད་མ་རེད་དེ། སྤོས་ཀྱི་དྲི་མ་དང་སྤོས་ཀྱི་ཤུལ་ཅིག་ལག་པ་དེ་འགོས་བྱས་བསྡད་ཀྱི་འདུག་ག། ང་ཚོ་དགེ་བའི་བག་ཆགས་བཞག་ས་དེ་འོ་དེ་རེད་ད། དགེ་བ་ཁོ་རང་སྐད་ཅིག་སྐད་ཅིག་ལ་རྫོགས་འགྲོ་གི་རེད། དཔེར་ན་ང་ཚོ་ཁ་སང་གསུང་ཆོས་ཉན་བྱས་ང་ཚོ་དེ་ཆུ་ཚོད་3-4་ཞིག་སྡུག་རུས་ཅིག་བྱས་ཆུ་ཚོད་5་ཙམ་ཞིག་རེད་པ། དེ་གའི་སྡུག་རུས་ཅིག་བྱས་དེ་སྡོད་ཡག་དེ་མདང་དགོང་རྫོགས་མདང་སྐད་ཅིག་སྐད་ཅིག་འཇིག་པ་རེད། འཕྲོ་བརླག་ཕྱིན་ཡོད་མ་རེད། ཁོ་རའི་དུས་ཚོད་དེ་ཡོད་པ་རེད། རེད་ད་ཁོའི་ཤུལ་ཟེར་ནའི་འདྲ། ཁོའི་ཤུགས་ཟེར་ནའི་འདྲ། ཁོའི་བག་ཆགས་ཟེར་ནའི་འདྲ། ཁོའི་ནུས་པ་ཟེར་ནའི་འདྲ། འདི་ང་ཚོའི་སེམས་ཀྱི་ནང་ལ་ཡ་གཅིག་འགོས་བྱས། ད་ང་ཚོ་མ་ཉལ་ཁ་ལ་མ་ཁུ་དུ་ལས་ཨོ་རྒན་ལགས་ཀྱིས་འདི་འདྲས་གསུངས་སོང་། ཕི་འདྲས་གསུངས་སོང་བསམ་ལྷང་ལྷང་ལ་ཡ་གཅིག་དྲན་ཡ་ཡིན་རྒྱུ་རེད་ཅེས་ཤུགས་ཆེན་པོ་གཅིག་བཟོས་འདུག་ག། ད་ཉིད་པའི་སྤོས་འདི་ལག་པ་ནང་བསྡད་ཡོད་མ་རེད། སྤོས་འདི་ས་གཞན་དག་ཅིག་ལ་ཕར་བཞག་ཚར་ཞིག་སྤོས་འདི་ལག་པ་ནང་བསྡད་ཡོད་མ་རེད། རེད་དེ་སྤོས་འདི་དྲི་མ་ཟེར་ནའི་འདྲ། སྤོས་འདི་ཤུགས་ཟེར་ནའི་འདྲ། སྤོས་འདི་ནུས་པ་ཟེར་ནའི་འདྲ། ཤུལ་ཟེར་ནའི་འདྲ། འདི་དེ་ལག་པ་ནང་དེ་བསྡད་བསྡད་འདུག་ག། དྲི་མ་སྣོམ་མཁན་ཡིན་ནའི་དྲི་མ་ཁ་གི་འདུག་ག། འོ་དེ་བཟོ་རེས་བྱས། དགེ་བ་དེ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་རེད། མི་རྟག་པ་འགྲོ་གི་འཕྲོ་བརླག་འགྲོ་གི་མ་རེད་ད། རེད་ད་དེའི་ཤུགས་དེ་ང་ཚོའི་སེམས་ཀྱི་ནང་མི་གི་ཉར་བྱས། སྐྱེ་བ་རྗེས་འགྲོ་དུས་དགེ་བ་དེ་བྱས་འཇོག་དེ་དེ་མཉམ་དུ་སླེབས་བསྡད་ཀྱི་ཡོད་རེད། ད་ང་ཚོ་མི་དགེ་སྡིག་པ་དེ་འོ་དེ་འདྲ་རེད། གཞུག་གུ་མཉམ་དུ་སླེབས་བསྡད་ཀྱི་ཡོད་རེད། ད་སེམས་དེ་མར་འགྲོ་དུས་དུ་དེ་མཉམ་དུ་མི་དགེ་སྡིག་པ། མ་འོངས་པ་ན་རྣམ་སྨིན་ངན་པ་སྨིན་བྱེད་ཀྱི་ནུས་པ་དང་། རྣམ་སྨིན་ངན་པ་རེ་སྐྱེད་བྱེད་ཀྱི་ལས་ངན་པའི་ཤུགས་དང་བཅས་པ་ད་ག་རང་གང་ག་སེམས་དེ་ཚུར་ཉར་བྱས་ཕར་མ་བརླག་པ་བྱས་བྱས། ཁོ་རྩིས་གསལ་པོ་ཞེ་པོ་ཅིག་རྒྱབ་ཤེས་ཡོད་གི་རྩིས་ཁྲ་དེ་འདྲ་གི་བཟོ་བྱས་བྱས། ཁོ་ལོ་མང་པོ་ཕྱིན་པའི་རྗེས་ལ་ཁོ་ཁ་གྲག་ཡོང་བྱས། ཨོ་ཁྱོད་རང་དེ་འདྲ་དེ་འདྲ་ཅིག་བྱས་ཤག་དེ་འདྲ་དེ་འདྲ་ཅིག་ཐོས་ཤག་བྱས་བྱས། ཁོ་ཁ་གྲག་ཡོང་དུས་དུ། ལོ་20-30་ཕྱིན་པའི་རྗེས་ཀྱི་འབྲས་བུ་རེད་དེ། ཁ་ཐུག་ཁ་ཐུག་རྩིས་རྒྱག་དགོས་ཤག་དེ་འདྲ་ང་ཚོ་ཡོང་བསྡད་ཀྱི་ཡོད་རེད་པ། ཁ་སུས་གྲག་གི་སོ་སེམས་རྩིས་ཁྲས་ཁ་གྲག་གི་འདུག་ག། དེ་ནང་བཞིན་ནས་ང་ཚོའི་སེམས་ཀྱི་སྒང་ལ་ཡང་གཅིག་ནུས་པ་ཟེར་ནའི་འདྲ། བག་ཆགས་ཟེར་ནའི་འདྲ། ཤུལ་ཟེར་ནའི་འདྲ། གཅིག་མ་གཅིག་གཅིག་བྱུག་བྱས། འདིས་ང་ཚོ་སྐྱེ་བ་ཕྱི་མ་ལ་ཡང་འགྲོ་སྟངས་ནུས་པ་དེ་རྒྱུ་མཚན་དེ་འོ་ད་ཐུགས་སུ་འགྲོ་བསྡད་ཀྱི་ཡོད་རེད་ད། ད་ང་ཚོས་དགེ་བ་རེ་ཅིག་བྱས་པ་ཡིན་ན་ལས་ཤུགས་ཆེན་པོ་ཅིག་མི་གི་སེམས་ཀྱི་ནང་དེ་ནས་ཅིག་འགུལ་སྐྱོད་ཐེབས་པ་ཅིག་དེ་བྱེད་དགོས་ཀྱི་ཡོད་རེད། སེམས་ཀྱི་ནང་ནས་ཅིག་ཤུགས་རེ་ཐེབས་བྱས་འགུལ་སྐྱོད་རེ་ཅིག་ད་ཚོར་བ་ཁོ་ན་ཅིག་སླེབས་བྱས་ཚོར་སྣང་ཅིག་རྩ་བ་ཉིད་ནས་མ་བྱུང་བ་ཡིན་ན། སེམས་ཀྱི་སྟེང་དུ་བག་ཆགས་དང་སེམས་ཀྱི་སྟེང་དུ་ནུས་པ་དང་ཤུགས་ཟེར་དེ་བྱུག་ཐུབ་ཀྱི་ཡོད་མ་རེད། ཤུགས་ཆེན་པོ་ཅིག་བྱུག་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་ཚོ་སྤོས་ཀྱི་སོ་ཆ་མཚོན་ན་ལས་ལག་པ་ལ་ཆམ་དེ་བྱས་གཡུག་བཞག་ནས་ཨ་ནི་དྲི་མ་ཤུགས་ཆེན་པོ་ཞིག་ད་འགོས་ཐུབ་ཀྱི་མ་རེད། ད་ཚུར་ཉར་དཔེ་དུས་ཕུར་ཕུར་བཏང་ཨ་ནི་མང་པོ་ཞིག་ད་ཨ་ནི་དྲི་མ་ཤུགས་ཆེན་པོ་ཞེ་པོ་ཁོ་ལ་དེ་འགོས་བསྡད་ཡོད་རེད་པ། དེ་ནས་བཤད་ན་མ་འོངས་པ་ན་ང་ཚོ་མི་ལུས་ལེན་ཡག་མི་ལུས་ལེན་པའི་ནང་ནས་བོད་ལྟ་བུ་ལྷ་སའི་ཉེ་འཁོར་ལྟ་བུ་དེ་འདྲས་ཀྱི་སེ་འབྲས་དགེ་གསུམ་གྱི་ཉེ་འཁོར་དེ་འདྲས་ཞིག་ལ་ཡང་སྐྱེ་ཐུབ་ཡག་ཨ་ནི་ཆུང་ཆུང་སྒང་ནས་དཔེ་བླ་མའི་སྐུ་མདུན་ལ་བཅར་བྱས་དཔེ་ཁྲིད་ཉན་བྱས་དཔེ་ཆ་བལྟས་བྱས་ཉམས་ལེན་ཡག་པོ་ཞིག་ཡོང་ཡག་གི་དེ་འདྲས་ཀྱི་ཡག་པོ་ཅིག་དང་སྤུས་དག་པོ་ཞིག་སྨིན་པར་བྱེད་པ་ལ་ཡང་ཚེ་ད་རེས་སེམས་ཀྱི་སྟེང་དུ་བག་ཆགས་མཐུག་པོ་ཅིག་དང་ཤུགས་ཆེན་པོ་ཞིག་མ་ཅིག་ཚོར་བ་དངོས་ནང་ལ་མར་སླེབས་སླེབས་བྱས་བྱས། སེམས་ཀྱི་ནང་ལ་ཅིག་སླེབས་སླེབས་བྱས་བྱས་འོ་འདུག་སེ་སླེབས་ཡག་ཅིག་བྱུང་ན་ཨ་ནི་བག་ཆགས་མཐུག་པོ་ཅིག་བཞག་གི་ཡོད་རེད་མ་གཏོགས་ཅིག་གིས་ད་ང་ཚོ་ཅིག་བལྟས་པ་རེད། ཀློག་པ་རེད། སྐོར་ར་ཕྱིན་པ་རེད། ཅིག་བྱས་མ་བྱས་དེ་ཚོའི་བག་ཆགས་ཞེ་པོ་ཅིག་སེམས་ནང་ལ་མཐུག་པོ་ཞེ་པོ་དེ་འདྲ་བཞག་ཐུབ་ཀྱི་ཡོད་མ་རེད། ཨ་ནི་སེམས་ཀྱི་ནང་ལ་ཡང་ཚོར་བ་དངོས་དང་འབྲེལ་ནས་བག་ཆགས་ཤུགས་ཆེན་པོ་ཅིག་དང་སྟོབས་ཆེན་པོ་ཅིག་བཞག་མ་ཐུབ་པ་ཡིན་ན་ནི་ཨ་ནི་སྐྱེ་བ་རྗེས་མ་ལ་ཡང་ང་ཚོ་ཞེ་པོ་ཞེ་པོ་འཁྱེར་ཡག་ཡོད་མ་རེད། ད་དེ་འདྲའི་རེ་ཞིག་རེད་མ་གཏོགས་ཅིག་གིས་ཞེ་པོ་དེ་འདྲ་འཁྱེར་ཡག་ཟེར་མཁན་ཡོད་མ་རེད། ནུས་པ་ཆུང་ཆུང་རེ་བཞག་རེད། ལག་པའི་ལས་ལ་ཡང་དྲི་མ་ཤུགས་ཆེན་པོ་ཞེ་པོ་ཅིག་འགོས་ཐུབ་ཀྱི་ཡོད་མ་རེད། དྲི་མ་ཅིག་ད་ཡོད་པའི་ཡོད་ལ་མེད་ལ་ཟེར་ཞིག་མ་གཏོགས་ཅིག་གིས་ཞེ་པོ་དེ་འདྲ་ཕ་གི་དྲི་མ་ཚ་པོ་དང་དྲི་མ་ཤུགས་ཆེན་པོ་ཞེ་པོ་དེ་འདྲ་འགོས་ཐུབ་ཡོད་མ་རེད། ད་དྲི་མ་གང་ཡག་པོ་བྱུང་ན་གང་ཤུགས་ཆེ་ཆེ་ཅིག་འགོས། དོན་དུས་དཔེ་ལག་པ་བཀྲུས་ནས་ལས་དྲི་མ་སྣོམ་ལས་ད་དུང་བསྡད་བཞག་སོང་ཟེར་དེ་འདྲ་ཞིག་འགོས་ཐུབ་པ་ཟེར་ན་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། སྐྱེ་བ་མང་པོ་བྱས་པའི་ནང་ལས་ཁོ་གོམས་པའི་བག་ཆགས་དེ་དག་ཤུགས་དེ་ཚོ་གང་ག་ཁོ་ཕ་གི་སེམས་ཀྱི་ནང་ལ་ཡང་བསྡད་བསྡད་པ་རེ་བྱུང་ན་ཨ་ནི་ང་ཚོ་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་སོང་ད་ང་ཚོས་དགེ་བ་ག་རེ་བྱས་ནས་སྐྱབས་འགྲོ་ཞིག་སྐྱོར་བ་ཡིན་ནའི་འདྲ། དམིགས་བརྩེ་མ་སྐྱོར་བ་ཡིན་ནའི་འདྲ། ཕྱག་ཅིག་འཚལ་བ་ཡིན་ནའི་ཡང་འདྲ། ཡོན་ཆབ་ཅིག་ཕུལ་བ་ཡིན་ནའི་ཡང་འདྲ། ལྟུང་བཤགས་སྐྱོར་བ་ཡིན་ནའི་ཡང་འདྲ། སྐོར་ར་ཕྱིན་པ་ཡིན་ནའི་ཡང་འདྲ། སེམས་ཀྱི་ནང་དེ་ཅིག་སླེབས་སླེབས་བྱས་བྱས་ཚོར་བ་དངོས་དང་འབྲེལ་ནས་དཔེར་ན་མཚོ་སྨན་དགོན་པ་ལྟ་བུ་ཅིག་ནས་ཡང་སྐོར་ར་འགྲོ་མཁན་ཡིན་ནའི་འདི་ནང་ལ་ཡང་སངས་རྒྱས་རྣམ་པར་སྣང་མཛད་ཡོད་རེད། ཨ་ནི་སངས་རྒྱས་རྣམ་པར་སྣང་མཛད་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་བསམ་བསམ་གྱི་དེ་འདྲའི་ཡོན་ཏན་སྐུ་ཡོན་དེ་འདྲ་དེ་གི་གང་ཡང་དྲན་ལས་བྱས་བྱས། ཨ་ནི་འོ་དེ་འདྲའི་གི་ཐོག་ནས་ཡང་བསམ་བློ་བཏང་བྱས་དད་པ་ཅིག་ག་ལ་གང་འཚམ་ཞིག་སྐྱེས་བྱས་ཁོ་རང་འགྲོ་དུས་ཅིག་སངས་རྒྱས་རྣམ་པར་སྣང་མཛད་ཀྱི་སྐུ་ཡོན་རེད། སངས་རྒྱས་རྣམ་པར་སྣང་མཛད་ཀྱི་ཐུགས་མཁྱེན་བརྩེ་རེད། དེ་ག་གང་སེམས་ནང་ལ་ཡང་དྲན་བྱས་མིག་ཆུ་ལྷུང་ལྷུང་ལ་ཡང་སྐོར་ར་འགྲོ་ཡག་བཟོ་ཅིག་བྱུང་ན་སེམས་ཀྱི་ནང་ལ་ཡང་བག་ཆགས་ཤུགས་ཆེན་པོ་ཞེ་པོ་བཞག་ཐུབ་ཀྱི་རེད། སྐོར་ར་འགྲོ་ཡག་དེ་100%་གོ་ཆོད་པ་རེད། ད་དེ་འདྲ་ག་གེ་མེད་པ་བྱས་བྱས་མིའི་འགྲོ་གི་བྱས་བྱས་ཨ་ནི་འགྲོ་གི་དེ་ནི་ད་དེ་གེ་དེ་འདྲ་གེ་ཡོད་མ། ད་གཟུགས་པོ་མེད་འགུལ་སྐྱོད་རྒྱབ་ཅིག་བྱས་ཙང་ལྟོ་འཇུ་ཡག་དང་དེ་འདྲ་གི་ཐོག་ལ་ཡ་ཁྱད་པར་ཞིག་ཡོད་ན་རེད་ཅེས་མ་གཏོགས་ཅིག་གིས་ད་བག་ཆགས་བཞག་བྱས་སེམས་ནང་ལ་ཕན་ས་དེ་ད་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། ད་ནང་བཞིན་ང་ཚོ་མ་སྐྱབས་འགྲོ་སྐྱོར་ཡོང་དུས་བླ་མ་ལ་སྐྱབས་སུ་མཆི་བ་སངས་རྒྱས་ལ་སྐྱབས་སུ་མཆི་བ་སོ་སོའི་མདུན་གྱི་ནམ་མཁའ་ལ་ཡང་སོ་སོའི་དད་པ་ཆེ་ཤོས་འགྲོ་སའི་བླ་མ་དེ་གསལ་བཏབ། ཡའི་མདུན་གྱི་ནམ་མཁའ་དེ་བཞུགས་དུས་སུ་བསམ་བློ་བཏང་། ཨ་འདིའི་སྐུ་ཡོན་རེད། མཁྱེན་བརྩེ་རེད། ནུས་པ་རེད། ཐུགས་རྗེ་རེད། དེ་ག་གང་ཡང་དྲན་པའི་སྟེང་ནས་བླ་མ་ཟེར་ན་ཁྱོན་ནས་མ་དོན་གཅིག་ནུས་ལམ་མ་ནུས་ཀྱི་སུ་ལ་ད། དོན་ཁ་དེ་ཚོའི་ཐོག་ཅིག་དོན་མ་ཕོད་ཉིག་སུ་དེ་འདྲ་ཞིག་གི་སྟེང་ནས་བླ་མ་ལ་སྐྱབས་སུ་མཆི་བ་ཟེར་དུས་མ་ཅིག་མིག་ཆུ་རླུང་ལ་སྐྱོར་བ་ཅིག་བྱུང་ན་ འོ་ད་སེམས་ནང་ལ་བག་ཆགས་མཐུག་པོ་ཞེ་པོ་ཅིག་སེམས་ཀྱི་ཚོར་བ་དང་བཅས་པ་སེམས་འགུལ་སྐྱོད་ཐེབས་བཞིན་དུ་སྐྱོར་བསྡད་ཀྱི་འདུག་ག་ད་དེ་འདྲ་སེམས་ནང་ལ་ག་གེ་མེད་པ་བྱས་བྱས་པའི་ཁ་ནས་ཞིག་ག་ཚོད་སྐྱོར་ག་བྱས་ན་ལས། ཨ་ནི་ང་ཚོ་སྟོང་པ་ལྷོག་ལྷོག་རེ་བྱས་ད་ཨ་ཁུ་ནེ་ཙོས་འདོན་པ་རེད་ཟེར་དེ་རེད། ནེ་ཙོས་མ་ཎི་འདོན་པའི་བཟོ་བྱེད་མ་གཏོགས་ཅིག་གིས་ད་ཕན་ཤུགས་ཆེན་པོ་ཞིག་རང་ཡོད་མ་རེད་ད། དེ་སོང་ད་ང་ཚོས་འདི་ནང་པ་སངས་རྒྱས་པའི་གཙོ་གཙོ་དེ་ག་རེ་ངོས་འཛིན་བྱེད་ཀྱི་ཟེར་ལབ་འདོད་དོ། སེམས་འདི་ལ་ཡང་ངོས་འཛིན་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ག་རེ་རེད་ཟེར་ལབ་འདོད་དོ། ང་ཚོ་ནང་ཆོས་ཀྱི་དམིགས་ཡུལ་གཙོ་བོ་དེ་དང་ནང་ཆོས་ཀྱི་དགོས་དོན་གཙོ་བོ་དེ་ག་རེ་ཆགས་ཐུབ་ཟེར་ན་སེམས་འགུལ་སྐྱོད་གཏོང་ཡག་དེ་རེད། སེམས་ལ་བསྒྱུར་བཅོས་བཏང་། སེམས་ལ་བསྒྱུར་བཅོས་གཏོང་བར་བྱེད་པ་ལ་ཡང་སེམས་ནང་ལ་འགུལ་སྐྱོད་ཅིག་ཐེབས་ནས་སེམས་ནང་ལ་ཅིག་སླེབས་བྱས་བསྒྱུར་བཅོས་གཏོང་དགོས་རེད་མ་གཏོགས་ཅིག་གིས་སེམས་ནང་ལ་རྩ་བ་ཉིད་ནས་མ་སླེབས་པ་བྱས་ཕྱི་ལོགས་ལ་ཡང་ཅིག་འདྲ་ཆགས་ཆགས་བྱས་ད། མི་ཡིན་ནའི་མ་བླ་མ་རེད་པས། དགེ་རྒན་རེད་པས། ཆོས་གྲོགས་རེད་པས། ཕ་མ་རེད་པས། དེ་གས་ཀྱི་བཙན་ཤེད་བཏང་བྱས་ཡང་ད་ཡིད་བྱས་ཨུ་ཚུགས་རྒྱབ་བྱས་དེ་འདྲས་ཀྱི་ཐོག་ནས་ཁ་ནས་མ་སླེབས་དེ་འདྲས་བྱས་ན་དེ་སེམས་ལ་འགྱུར་ལྡོག་ག་གེ་ཅིག་འགྲོ་ཡ་ཡོད་མ་རེད། སེམས་ལ་འགྱུར་ལྡོག་འགྲོ་བར་བྱེད་པ་ལ་ཡང་སེམས་ལ་འགྱུར་ལྡོག་གཏང་གི་ཡིན་ཟེར་མཁན་གྱི་མི་ཁོ་རའི་སེམས་ཀྱི་ནང་ལ་ཡང་ཐེབས་བྱས་ཅིག་ཆོས་ཟེར་མཁན་ཅིག་ཨེ་འདྲས་ཅིག་རེད་ཤག་བསམ། སེམས་ཀྱི་གཏིང་མི་ནས་ཅིག་འགུལ་སྐྱོད་རེ་ཅིག་ཐེབས་བྱས་མིག་གི་གཏིང་མིག་གི་ཟུག་ནས་ཁབ་དེ་མ་སོང་ན་ཡི་གེ་རྩེ་དེ་ཟུག་བྱས་མ་བསྡད་པ་བྱས། ལག་པ་འགུལ་སྐྱོད་རྒྱག་ཡ་ནི་ཅིག་ཁབ་དེ་ཟག་དེ་ཉུག་སོ་དེ་འདྲ་ཞིག་མེད་པ་བྱས། གཏིང་མི་གེ་ཅིག་ཟུག་ལི་ཆེ་ཆེ་ཅིག་ལེན་འདོད་དོ། ཨ་ནི་དངོས་གནས་སེམས་ལ་བསྒྱུར་བཅོས་དངོས་གནས་ད་ཉི་མ་རེ་རེ་བཞིན་ནས་མ་བསྡད་པ་ལ་ཡང་སེམས་ལ་འགུལ་སྐྱོད་ཐེབས་དགོས་རེད། ད་དེ་འདྲ་མེད་ཚར་བའི་གཞུག་གུ་སེམས་ལ་འགུལ་སྐྱོད་ཐེབས་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ང་ཚོ་ལམ་རིམ་གྱི་བླ་མ་ཚོས་ཞེ་པོ་ཅིག་གསུངས་བསྡད་ཀྱི་ཡོད་ད། སྔ་མོ་རྒྱལ་བ་རིན་པོ་ཆེ་གིས་ཡི་གེ་འབྲས་སྤུངས་ཀྱི་ཚོགས་ཆེན་འདུ་ཁང་ནང་ལ་ཡང་ད་བཀའ་མང་པོ་གནང་སོང་ང་། ང་ཚོ་ཨར་པོ་རྒྱག་མཁན་ཅིག་ལ་ངོས་ནས་ཆ་མཚོན་པ་ཡིན་ན་ཨར་པོ་དེ་ས་མཁྲེགས་པོ་ཅིག་སྒང་ལ་རྒྱག་དགོས་རེད་མ་གཏོགས་ཅིག་གིས་འཁྱག་པ་སྒང་ལ་ཨར་པོ་རྒྱག་གི་དེ་ནི་ཡོང་ཡ་རྒྱུ་ནི་ཡོད་མ་རེད། འཁྱག་པ་རྒྱབ་བསྡད་པའི་ཁ་ཐུག་དེ་ད་མཁྲེགས་པོ་ཞེ་པོ་ཅིག་རེད། རྡོ་གཞུས་ནས་ཆག་གི་ཡོད་མ་རེད། འཇོ་གཞུས་ནས་ཆག་གི་ཡོད་མ་རེད། ཧ་ལས་པའི་འཁྱག་པ་མཁྲེགས་པོ་རེད། ད་དེ་འཁྱག་པ་དེ་མཁྲེགས་པོ་ཞེ་པོ་འདུག་གནས་ཁང་རྒྱུ་ནི་མི་འདུག་བསམ་བྱས་དེའི་སྒང་ལ་ཡང་རྩིག་རྨང་བརྩིགས་བྱས་ཁང་པ་ཐོག་སོ་གཅིག་རྒྱབ་གཉིས་རྒྱབ་བྱེད་ཀྱི་བསྡད་ན་ཡང་ག་ཚོད་ཚོད་དྲོད་ལས་གཅིག་གི་དེ་འདྲ་ཁ་ཐུག་ལེན་ཡོང་འདོད་དོ། ད་ཁྱེད་རང་ཁང་པ་ལོག་རྒྱུ་ཡིན་པ་100%་རེད། ཕན་རྒྱུན་ཐོགས་ཡོད་མ་རེད། ཕར་གཅིག་འཁྱག་པ་མ་ཡིན་པ་བྱས་ས་ཕར་མཁྲེགས་པོ་གཅིག་ཡིན་འདོད་གཅིག་སྒང་ལ་ཡང་ཨ་ནི་ཁོ་རྩིག་རྨང་བྲུས་བྱས་རྡོ་བརྩིགས་བྱས་གཅིག་བཏགས་ནི་ཡིན་ན་འོ་དེ་དེ་ནས་ཡང་ཉིས་ཐོག་སུམ་ཐོག་ད་དེ་རིང་ཁ་སང་ལྷ་སའི་སེང་ཐོག་ཐོག་སོ་20་བརྩེགས་ཐོག་སོ་15་16་17་དེ་འདྲ་རྒྱབ་དུས་འོ་དེ་འདྲ་རྐྱེན་ངན་གནད་འགག་ག་གེ་གཅིག་ཡོད་མ་རེད། ཁོ་དྲོད་སླེབས་ཡོང་དུས་ཁོ་མར་ལུག་ཐོག་ཡོད་མ་རེད། ཆར་པ་བཏང་ནས་ཁོ་ལུག་ཐོག་ཡོད་མ་རེད། ག་རེ་ཟེར་ན་མི་གི་འོག་གཞི་དེ་བརྟན་པོ་ཞེ་པོ་ཅིག་བཟོས་བྱས་དེ་ག་འདྲ་སྐྱེལ་བཞག་པ་རེད། ད་ང་ཚོ་ད་ལྟ་ག་རེ་ཟེར་དུས་ཁ་དེ་ཡབ་ཡབ་རེ་ཞིག་ཅིག་མིའི་དཀྱིལ་ལ་འདྲ་ཆགས་ཆགས་ཞིག་ད་མིའི་དེ་མགྱོགས་སུ་ད་སྐད་གྲགས་ལ་བལྟས་དེ་མགྱོགས་སུ་དེ་འདྲའི་ཅིག་གི་ཐོག་ནས་ཆོས་བྱེད་ཡག་སོ་ཞིག་མ་གཏོགས་ཅིག་གི་སེམས་ཀྱི་ནང་དེ་འགུལ་སྐྱོད་ཐེབས་བྱས་དེ་རྒྱུན་ནི་མེད་དུས་དུ་ཁང་པ་ག་ཚད་རྒྱབ་ག་ཟེར་ན་ལ་འཁྱག་པ་སྒང་ལ་རྒྱབ་དེ་ལས་སོ་ཞུ་བ་དེ་དེར་ད་ཞུ་བ་གཅིག་གི་ཚུལ་དྲོད་ལེན་འདོད་དོ། འོག་གི་འཁྱག་པ་དེ་ཞུ་སོང་ན་ཨ་ནི་རྡོ་དེ་གི་འགུལ་སྐྱོད་ཐེབས་ཀྱི་ཡོད་པའི་གཏན་འཁེལ་རེད་པ། འཁྱག་པ་ཐོག་གང་ཚད་ཅིག་ང་ཚོ་དཔེར་ན་ཁྲུ་གང་ཚད་བྱས་པ་ཡིན་ན་འདིའི་སྒང་ནས་རྡོ་ཏོག་ཙམ་བརྩིགས་བཞག་ན་གང་ཚོད་ཅིག་ནས་འཁྱག་པ་ཐོག་གང་ཚད་འདི་རྡོ་མར་ཟག་འགྲོ་གི་རེད་པ། ཨ་ནི་རྡོ་མར་ཟག་སོང་ན་ཡི་གེ་ལྕམ་རེད་དེ་གི་གང་ག་མར་ཟག་ཡོང་གི་རེད། ད་ཁང་པ་ལོག་པས་མི་བསད་ད་སྡུག་རུས་ཉིན་མཚན་གང་ག་བྱེད་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་འདུག་ད་ང་ཚོའི་ཆོས་བྱེད་སྟངས་དེ་དེ་འདྲ་ལ་མ་འགྲོ་བ་ཞིག་དངོས་གནས་ཅིག་སེམས་ལ་ཐེབས་ངེས་བཞིན་པ་ཅིག་དང་སེམས་ཀྱི་ནང་ལ་ཡང་འགྱུར་བ་ཐོན་ངེས་བཞིན་པ་ཅིག་ད་ལྟ་སེམས་ལ་འགྱུར་ལྡོག་གཏང་གི་ཡིན་ཟེར་ཡག་ཞིག་དང་སེམས་ལ་སྦྱོང་བརྡར་སྤྲད་ཀྱི་ཡིན་ཟེར་ཡག་དེ་ལས་ཀ་ཆེན་པོ་ཞེ་པོ་ཅིག་རེད། ལས་ཀ་ཨ་ལ་པ་ལ་རྩ་བ་ཉིད་ནས་མ་ད་ག་སེ་སྐད་ཆ་ཆུང་ཆུང་དེ་ནས་མ་ད། ང་པེ་ཙེ་ཞིག་བཟོ་གི་ཡིན། ང་ཞོག་ཁོག་ལ་ཞིག་བཟོ་གི་ཡིན་ཟེར་ལབ་པའི་བཟོ་འདྲ་མ་ད། ཞོག་ཁོག་ལ་བཟོ་གི་ཡིན་ཟེར་ན་ཡིན་གཅིག་མིན་གཅིག་གི་དཔེ་ཁྲིད་ཉན་དགོས་མ་རེད། སྒོམ་རྒྱག་དགོས་མ་རེད། མཚམས་བསྡམ་དགོས་མ་ག་གེ་བྱུང་མ་རེད། ཞོག་ཁོག་མར་གཏུབ་སྣུམ་བླུགས་ཡར་བཀྲག་བྱས་ངོ་ཞུ་རྒྱུ་རེད་མ་གཏོགས་ཅིག་གཞན་དག་ག་གེ་བྱེད་ཡག་ཡོད་མ་རེད། ད་དེ་སྲིད་ཟེར་རེད། ད་ང་ཚོ་སེམས་ལ་བསྒྱུར་བཅོས་གཏང་གི་ཡིན་ཟེར་ཡ་དེ་དང་པོ་སེམས་ལ་བསྒྱུར་བཅོས་གཏང་བར་བྱེད་པ་ལ་ཡང་ཨ་ལེ་སྔོན་ལ་ཡང་བླ་མ་ཅིག་བསྟེན། བླ་མ་དེ་ག་འདྲ་ཞིག་གསུང་གི་འདུག་སེམས་ལ་བསྒྱུར་བཅོས་གཏང་སྟངས་གཏང་ལུགས་ག་འདྲ་ཞིག་རེད་འདུག་བླ་མ་ཁོ་རང་གིས་ག་འདྲ་ཞིག་བཏང་འདུག་ཁོ་རང་ལ་ཡང་ཁོ་རང་གི་བླ་མས་ག་འདྲ་ཞིག་གསུངས་འདུག་ཕི་འདྲས་བྱེད་ཕི་འདྲས་བྱེད་འདི་འདྲས་མ་བྱེད་ཕི་འདྲས་མ་བྱེད་ཞེས་ན་ག་འདྲ་ཞིག་གསུངས་འདུག་དེ་མ་ཅིག་ཉན། ཉན་ཚར་སོང་ན་སེམས་ནང་ལ་ཅིག་ཟུག་ལེ་བྱེད། སེམས་ནང་ལ་ཅིག་ཐེབས་ལེ་བྱེད། སྐྱོན་འདོགས་བཏང་འགོ་འཛུགས་ཀྱི་ནི་མ་གཏོགས་ཅིག་སེམས་ནང་ལ་རྩ་བ་ཉིད་ནས་མ་ཐེབས་པ་ཅིག་ལ་ཡང་། སྔོན་མ་དང་པོ་ཆོས་རྩ་བ་ཉིད་ནས་མ་ཤེས་པའི་ཁ་ཐུག་གཤིས་ཀ་ད་ང་རང་ཚ་བསྡད་ཤེས་མེད་ངང་ནས་ཆོས་བྱེད་ཀྱི་ཡིན་ཟེར་ཏེ་ད་དེ་ང་ཚོ་ཆོས་རྒྱུན་ནས་ཡོང་བ་ཁོ་རང་ཡོད་མ་རེད། ད་འདྲ་ཆགས་ཆགས་རེད་ཟེར་ན་ཕལ་ཆེར་ང་ཚོ་བྱས་ཆོག་གི་རེད། ཅིག་རྩེ་སྐོར་འགྲོ་ཡ་གླིང་སྐོར་འགྲོ་ཡ་གནས་སྐོར་འགྲོ་ཡ་ཞབས་བརྟན་བྱེད་ཡ་བསང་གཏང་ག་འགྲོ་ཡ་འདྲ་ཆགས་ཆགས་ཟེར་ན་ཕལ་ཆེར་ང་ཚོ་བྱེད་མདོག་ཁ་པོ་རེད་མ་གཏོགས་ཅིག་ཆོས་ངོ་མ་ངོ་ཐག་སེམས་ལ་འགུལ་སྐྱོད་ཐེབས་བཞིན་ཡོད་ས་དེ་ད་དེ་ག་ལ་ཁག་པོ་ཞེ་པོ་ཅིག་ད་དེ་ཡོང་བར་བྱེད་པ་ལ་ཨ་ལས་ཡི་གེ་བླ་མའི་གདམས་ངག་དེ་སེམས་ཀ་ནས་དེ་ཅིག་ཕོག་དགོས་རེད། སེམས་ཀ་ནས་དེ་ཅིག་ཟུག་དགོས་ཀྱི་ཡོད་ད། སེམས་ནང་ལ་རྩ་བ་ཉིད་ནས་མ་ཟུག་པ་ཞིག་ཁ་ཡར་ཡར་ཅིག་ཕྱིན་ཤེས་པ་ནས་ཨ་ནི་ང་ཚོ་སེམས་ལ་བསྒྱུར་བཅོས་གཏང་གི་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། ཁ་སང་ང་ཚོ་ཟེར་ཡ་དེ་གཅིག་བཤད་ཡིན་པ། ང་ཚོ་རྒན་ལགས་སྐུ་མདུན་ལ་ཐེངས་མ་དང་པོ་བཅར་ཡོང་དུས་དང་གསུང་ཆོས་ཐེངས་མ་དང་པོ་ཞུས་ཡོང་དུས་ཆོས་དང་པོ་འགོ་བཙུགས་ཡོང་དུས་ངས་དཔེ་བསགས་སོང་ད་ངས་སྡིག་པ་ཞེ་པོ་ཅིག་བསགས་ཤག་ངས་སྡིག་པ་དེ་གའི་བཤགས་སྡོམ་བྱེད་མ་ཐུབ་པ་ཡིན་ན་ང་སྐྱེ་བ་ཕྱི་མ་འགྲོ་ས་དམྱལ་བ་མ་གཏོགས་མེད་བསམ་བསམ་གི་དེ་འདྲས་ཀྱི་ཐག་ཆོད་བྱས་སེམས་ཀྱི་གཏིང་མི་ནས་ཐག་རྦད་དེ་ཆོད་ནས་ངེས་ཤེས་རྦད་དེ་སླེབས་བྱས། ཡིད་ཆེས་100%་རྣམ་པ་སླེབས་བྱས་འདི་ལ་ཞེད་སྣང་དངངས་སྐྲག་ཅིག་གི་སྟེང་ནས་བླ་མ་བཙལ་བྱས་ཆོས་བྱས་བྱས་སྒྲོལ་མ་བསགས་ཡིན་ནའི་འདྲ། མཎྜལ་བསགས་ཡིན་ནའི་འདྲ། ཡི་གེ་བསགས་ཡིན་ནའི་འདྲ། འཇིགས་བྱེད་ཀྱི་མཚམས་ལ་འདོན་མཁན་ཡིན་ནའི་འདྲ། གསང་བ་འདུས་པའི་མཚམས་ལ་འདོན་མཁན་ཡིན་ནའི་འདྲ། དེ་གས་གང་ག་འདུག་སེ་འགོ་བཙུགས་ཤག་ཡང་ཅིག་ཅེས་བྱུང་མ་སོང་ང་། དཔེ་ཡང་ངེ་ཡང་ངེ་རེ་བྱས་ཡང་ངེ་ཡང་ངེ་རེ་བྱས་འགོ་བཙུགས་ཤག་ལས་སོ་ཞེས་མ་གཏོགས་ཅིག་གི་སེམས་ཀྱི་གཏིང་མི་ནས་འགུལ་སྐྱོད་ཅིག་ཐེབས་བྱས། གཞན་དག་ཅིག་ལ་ཞེད་སྣང་དངངས་སྐྲག་ཞེ་པོ་ཅིག་སླེབས་བྱས། དེ་ནས་ཕར་བྲོས་ཡག་དང་དེ་ནས་ཕར་གཡོལ་ཡག་དང་དེ་ནས་ཕར་ཐར་ཡག་གི་ཐབས་ཤེས་ལ་ཡང་ངས་བླ་མའི་སྐུ་མདུན་ལ་ཆོས་འདི་བཅར་བྱས་ཡོང་བསམ་བསམ་བྱས་རྩ་བ་ཉིད་ནས་ཡོད་མ་རེད། ད་རྗེ་བཙུན་མི་ལ་བླ་མ་མར་པའི་སྐུ་མདུན་ལ་ཡང་དང་པོ་བཅར་འདོད་དུ། གཟབ་གཟབ་ཅིག་མ་བྱས་ན་སྐྱེ་བ་ཕྱི་མ་འགྲོ་ས་དམྱལ་བ་མ་གཏོགས་མེད་བསམ་བསམ་སེམས་ཀྱི་གཏིང་མི་ནས་ཐག་རྦད་ཆོད་ཚར་འདུག་ག། འོ་མོ་རྒྱག་དགོས་མ་རེད། རྟགས་གསལ་བཏང་དགོས་མ་རེད། སྒོམ་རྒྱག་དགོས་མ་རེད། སེམས་ཀྱི་གཏིང་མི་ནས་ཐག་རྦད་དེ་ཆོད་བྱས། ལས་འབྲས་ལ་ཡང་ཡིད་ཆེས་100%་རེ་ཞིག་རྦད་དེ་སླེབས་ཚར་རེད། 100%་རེ་ཞིག་ཡིད་ཆེས་སླེབས་ཚར་རེད། ད་ནང་ལོགས་དེ་ལས་རྒྱུ་འབྲས་ལ་ཡིད་ཆེས་པའི་ཡིད་ཆེས། ངས་སྡིག་པ་འདི་འདྲ་ཞིག་བསགས་ཤོད། ཉེས་དམིགས་འདི་འདྲ་ཞིག་བསགས་ཤོད། གྲྭ་པ་བླ་མ་ལ་བརྟེན་ནས་ཁ་བཏང་བྱས་ཉེས་དམིགས་འདི་འདྲ་ཞིག་བསགས་ཤོད། ཆོས་གྲོགས་ནང་ཕན་ཚུན་ལ་ཡང་རྒྱག་རེས་རྒྱབ་ཡ། རྩོད་པ་རྒྱབ་ཡ། གདོང་ནག་པ་བསྟན་ཡ། ཧམ་པ་འཁྲབ་ཡ། དེ་འདྲ་གི་ཐོག་ནས་ཉེས་དམིགས་འདི་འདྲ་ཞིག་བསགས་ཤོད། པ་ཕ་ཨ་མ་ལ་བརྟེན་ནས་ཉེས་དམིགས་འདི་འདྲ་ཞིག་བསགས་ཤོད། ད་དངོས་གནས་ཅིག་གཟབ་གཟབ་ཅིག་བྱེད་མ་ཐུབ་པ་ཡིན་ན་ད་རྒྱུ་ནི་ཏག་ཏག་སྡོད་ས་མེད་བསམ་བསམ། འོ་དེ་འདྲས་ཀྱི་ཅིག་ཞེད་སྣང་ཅིག་དང་དངངས་སྐྲག་ཅིག་དང་དེ་འདྲས་ཅིག་གི་སྟེང་ནས་ཆོས་ཅིག་འགོ་བཙུགས་ཡག་ཅིག་བྱུང་པ་ཡིན་ན། ཆོས་དངོས་གནས་སྤུས་དག་པོ་ཅིག་དང་ཉི་མ་རེ་རེ་བཞིན་ནས་ཡར་རྒྱས་འགྲོ་ཡག་ཅིག་དང་ཉི་མ་རེ་རེ་བཞིན་ནས་འགུལ་སྐྱོད་ཐེབས་ཡག་ཅིག་དངོས་གནས་ཡོང་གི་རེད། ད་དེ་འདྲས་ག་གེ་མེད་པ་བྱས་དཔེ་ཡང་ཡང་བྱས་བྱས་གཉིད་ལམ་བཏང་དེ་ལས་སོ་བྱས་ཧ་གོ་དེ་གོ་རྒྱུ་ནི་མེད་དེ་མགྱོགས་སོ་བྱས་བྱས་མེད་དེ་སྐྱེ་གི་བསྡད་ན་ང་ཚོ་ཁྱད་མཚར་ཞེ་པོ་ཆགས་འགྲོ་གི་ཡོད་རེད་ད། ད་འདྲ་ཡིན་ད། ང་ཚོས་ད་ལྟ་བར་དུ་སྡིག་པ་ཞེ་པོ་ཅིག་བསགས་ཤོར་རེད། ཧ་ལས་པའི་སྡིག་པ་མང་པོ་ཞིག་བསགས་ཤོར་རེད། ང་ཚོ་ད་ཡིན་ཞིང་སྤྱོད་འཇུག་ཁྲིད་དུས་ཞེ་དྲག་ཞུས་སོང་ང་། མི་དགེ་བ་ལས་སྡུག་བསྔལ་འབྱུང་བྱས། འདི་ལས་ཇི་ལྟར་ངེས་ཐར་ཞེས། ཉིན་མཚན་རྟག་ཏུ་བདག་གིས་ནི། དེ་ཉིད་འབའ་ཞིག་བསམ་པར་བྱེད། ད་བསམ་བློ་གཏོང་ཡག་གཅིག་རང་ཡོད་རེད་ཕྱིར། བསམ་བློ་གཏོང་ཡག་གཅིག་པོ་དེ་ག་རེ་ཟེར་ལབ་དུས་ད། མི་དགེ་བ་ལ་བརྟེན་ནས་སྡུག་བསྔལ་ཡོང་གི་འདུག་ག་ཟེར་ཞིག་འོ་དེ་ཐག་བཅད། རྒྱུ་མི་དགེ་བ། རྒྱུ་དགེ་བ་མ་ཡིན་པ། རྒྱུ་སྡིག་པ། དེ་འདྲ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་རྣམ་སྨིན་ངན་པ་འདི་དང་འདི་ལྟ་བུ་ཞིག་ཡོང་གི་རེད་ཨ་བསམ་བསམ། དེ་འདྲའི་གི་བསམ་ཚུལ་ཞིག་འཁྱེར་བྱས་བསམ་བློ་དེ་བཏང་བྱས། ད་ངའི་མི་ཚེ་ནང་ལ་ཡང་མི་དགེ་བ་ག་ཚོད་ག་ཚོད་བསགས་ཤོག་དཔེར་ན་ངའི་དྲན་ཤེས་ལ་ཆ་མཚོན་པ་ཡིན་ན། ང་ལོ་15 16ནས་ཚུར་ཅིག་བསམ་བློ་བཏང་བྱས། མི་ཚེ་ནང་ལ་ཡང་ཁ་ཕྱིར་ལོག་བྱས། རྗེས་ཡོང་ཅིག་བསམ་བློ་བཏང་བྱས། ལོ་རྒྱུས་ལ་མར་རྗེས་དྲན་ཅིག་བྱེད་མཁན་ཡིན་ན། ད་ལོ་དེའི་ལོ་ལ་དེ་འདྲས་བཤད་ཤག་འདིའི་ལོ་ལ་དེ་འདྲས་བཤད་ཤག་འདིའི་ལོ་ལ་དེ་འདྲས་བཤད། ཐ་ན་གཞན་པ་ཕར་བཞག་ན་ད་ལོ་བོད་ཟླ་དང་པོ་ཚུན་ཆད་ནས་ཅིག་ད་ལྟ་འདི་བོད་ཟླ་གསུམ་པའི་26བར་དུ་ད་ག་ཚད་བསགས་སོང་། བོད་ཟླ་དང་པོ་ནང་ལ་ག་ཚད་བསགས་སོང་། གཉིས་པའི་ནང་ལ་ག་ཚད་བསགས་སོང་། གསུམ་པའི་ཚེས་ཤར་ལ་ག་ཚད་བསགས་སོང་། གསུམ་པའི་20ནང་དུ་ག་ཚད་བསགས་སོང་། ད་དེ་གའི་ཁ་སང་ང་ཚོས་ཞུས་ཡིན་པ། མི་དགེ་དེ་བསགས་བསྡད་པའི་ཁུ་ཐུག་ཏུ་སླེབས་དུས་དུ་ཆུང་ཆུང་ཅིག་ལས་ཡོད་མ་རེད། ཡིན་ནའི་ང་ཚོས་བཤགས་སྡོམ་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། བཤགས་སྡོམ་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་ཀྱི་ཡོད་མ་རེད། སེམས་ནང་ལ་འགྱོད་པ་ཡོད་མ་རེད། ཨ་ཁ་ངས་ནོར་སོང་ཟེར་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་གནས་ཚུལ་རིགས་ཁ་ཤས་ཀྱི་ཐོག་ནས་ཡང་ངས་ནོར་སོང་བསམ་བསམ་གྱི་བསམ་བློ་གཏོང་རྒྱུ་ཕར་བཞག་བྱས་100%ངས་འགྲིག་འདུག་བསམ་བསམ་ཡོད་རེད། ད་རེས་ཡག་པོ་ཞིག་ལབ་ཡག་རག་སོང་། ད་རེས་ཡིན་ན་འགྲིག་འདུག་ཡོད། ད་རེས་བཀྲ་མ་ཞིག་ལབ་ཡག་རག་སོང་ཞེས་རྟག་པར་ཞིག་ཉབ་ཆུ་བཤད་ཀྱི། ཡག་པོ་རྒྱུན་ནས་མི་འདུག་ད་ད་རེས་ཡིན་ན་ཡག་པོ་ཞེ་པོ་ཅིག་ལབ་ཡག་རག་སོང་། ད་མི་དགེ་བ་ལ་ཡང་དགོངས་དག་ཐུགས་དེ་ནོར་ཤག་བྱས་ནས་འགྱོད་པ་བྱེད་རྒྱུ་ཕར་བཞག་བྱས་མི་དགེ་བ་ལ་འགྲིག་འདུག་བྱས་བྱས་ང་ཚོ་དག་པ་བལྟས་བྱས་མ་འོངས་པ་ནས་ད་ག་རང་བྱེད་ཀྱི་ཡིན་མདོག་མདོག་རེ་བྱས་བྱས་སེམས་ཤུགས་ཡར་སྤར་ཡོང་དུས་དུ་ཁོ་ཡར་ཇེ་ཆེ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 ་ཇེ་ཕར་འགྲོ་ཡག་ཅིག་ཆགས་བསྡད་ཀྱི་འདུག་ག། ང་ཚོའི་དཔེ་ཆ་ནང་ལ་ཡང་དཔེར་ཅིག་ཆ་མཚོན་པ་ན་དེ་རིང་ཞོགས་པ་དུའང་ང་ཚོས་ཅིག་མི་གཅིག་ལ་དཔེ་དོད་ཀྱི་སོ་ཤོར་རེད་པས། ཡང་མིན་ན་མི་གཅིག་ལ་ཡང་སྐད་ཆ་ཚིག་མཐོ་པོ་རེ་ཅིག་རྩུབ་པོ་རེ་ཅིག་ཤོར་སོང་ངས། ཡང་མིན་ན་ཅིག་དོ་ཕར་ཚུར་ཅིག་ལས་ཀ་བྱེད་བསྡད་པའི་ཁུ་ཐུག་ད་ད་རང་ཞོགས་པ་དེ་ནས་མོ་ཊ་ནང་ཡོང་ཚུལ་པུ་རུ་ལ་ཡང་རྣམ་འགྱུར་རིང་བསྟན་སྐྱོར་ཅིག་གི་ཐོག་ནས་ཅིག་ཤོར་སོང་ངས། ཁྱད་མཚར་ཞིག་མཐུན་ཆུང་གི་རྣམ་པས་སུ་སྡུག་ཅག་ཤོར་སོང་ན། དགོངས་དག་ཐུགས་དེ་ཞུ་མ་ཐུབ་པ་བྱས་བྱས། འགྱོད་སྡོམ་བྱེད་མ་ཐུབ་པ་བྱས། བཤགས་སྡོམ་བྱེད་མ་ཐུབ་པ་བྱས་བྱས། དོ་དགོང་ཕར་ཞག་པོ་གཅིག་ཕར་བསྡད་པ་ཡིན་ན་དོ་དགོང་གཉིས་ཆགས་པ་ད། ད་སང་ཉིན་དུས་སུ་ཕར་འགྲོ་བསྡད་པའི་ཁུ་ཐུག་ལ་གཉིས་ཆགས་སོང་ང་། དེ་ནས་ཞག་པོ་གཅིག་བསྡད་སོང་ན་ག་ཚོད་ཆགས་སོང་ཟེར་ན་བཞི་རེད། དེ་ནས་ཞག་པོ་གཅིག་བསྡད་སོང་ན་བརྒྱད་རེད། དེ་ནས་ཞག་པོ་གཅིག་བསྡད་སོང་ན་16རེད། གང་ལྟར་དེ་རིང་ཉི་མའི་གུང་ལ་བསགས་ཤོག་དེ་དགོངས་དག་བཤགས་སྡོམ་བྱས་བྱས་ལྟུང་བཤགས་མར་སྐྱོར་བྱས་དགོངས་དག་ཐུགས་དེ་བཞིན་ནོར་ཤག་བྱས་ནས་ཞུ་མ་ཐུབ་པ་བྱས་བྱས་ཞག་པོ་རེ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 ་བྱས་ནས་ཕར་ཚུར་བསྡད་ཕྱིན་པ་ཡིན་ན་ག་རེ་ཆགས་འགྲོ་སོང་། ལྡབ་རེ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 ་ཡང་ཕར་འགྲོ་གི་ཡོད་རེད་གསུངས་པ་རེད། ད་གཞུག་གུ་དེ་ག་རེ་ཆགས་འདུག་ཟེར་ན་ད་རང་ཞོགས་པས་མོ་ཊའི་ནང་ལ་ཡང་ཡར་མར་འགྲོ་དུས་དུ་སྐད་ཆ་ཏོག་ཙམ་ཅིག་ཚིག་སྙིང་གཏིང་རེ་ཅིག་བྱས་པ་རེད། ཚིག་མཐོ་པོ་རེ་ཞེ་པོ་དེ་སྡུག་ཅག་འདྲ་ལབ་ཤོག་མ་རེད། ཏོག་ཙམ་མཐོ་པོ་རེ་ཆགས་རྗེས་ཁོ་རང་ཅིག་སྤྲོ་མོ་བྱུང་བ་བྱས་ཏོག་ཙམ་ཅིག་ད་མ་སྤྲོ་བ་རེ་ཅིག་ཆགས་པ་རེད། དེ་འདྲས་ཀྱི་སྡིག་པ་ཆུང་ཆུང་ཅིག་རེད་དེ། གཞུག་གུ་དེ་ལོ་མང་པོ་ཕྱིན་པའི་རྗེས་ལ་ག་ཚོད་ཆགས་འདུག་ཟེར་དུས་མི་བསད་པའི་སྡིག་པ་ཅིག་ཆགས་འདུག་རེད། ག་རེ་ཟེར་དུས་ཉི་མ་རེ་རེ་བཞིན་ནས་བཤགས་སྡོམ་མ་བྱས་པ་ཞིག་ཡར་ཡར་ཕར་འགྲོ་གི་འདུག་ག། ཞེ་པོ་ཅིག་ཕར་འགྲོ་གི་འདུག་ག། ད་ང་ཚོའི་རྒྱུད་ལ་དེ་མང་པོ་ཞེ་པོ་ཅིག་ཡོད་ད། ང་ཚོ་དེ་རིང་གཞི་ནས་ཧ་གོ་རེད་མ་གཏོགས་ཅིག་ང་ཚོས་ད་ལྟ་བར་དུ་ད་ཐུག་བསྡད་པ་རེད། དགེ་བ་ལ་ནི་ང་ཚོས་ཡག་པོ་ཞེ་པོ་བྱེད་ཡག་རག་བྱུང་། ད་དཔེ་ཅིག་བྱུང་སོང་བསམ་སོ་སོའི་དགེ་བ་ལ་ཡང་དགའ་ཚོར་རྩ་བ་ཉིད་ནས་སྒོམ་གྱི་ཡོད་མ་རེད། གཞན་དེ་དང་ཆབས་ཅིག་ལ་ཡང་སོ་སོས་བྱས་ཤོག་དགེ་བ་དེ་ལ་དགའ་ཚོར་སྒོམ་མཁན་ནི་ཡང་ཉི་མ་རེ་རེ་བཞིན་ནས་མ་བསྡད་པ་ཡར་འཕེལ་རྒྱས་འགྲོ་གི་ཡོད་གསུངས་པ་རེད། ད་དགེ་བ་ལ་ནི་ང་ཚོས་སྤྱིར་བཏང་སྤྱིར་བཏང་ཞེས་བཞག་ཤེས་མ་གཏོགས། དཔེར་ན་ང་ཚོ་ད་ལྟ་འདི་སྐུ་ཞབས་ལགས་ཚོ་དང་ཆོས་ལགས་ཚོ་ཡིན་པ་ནི་ཉི་མ་རེ་རེ་བཞིན་ནས་སོ་སོས་སྡོམ་པ་སྲུང་གི་ཡོད་རེད། སྡོམ་གཙང་ཞིག་ཡག་པོ་ཞེ་པོ་ཅིག་སྡོད་ཐུབ་ཀྱི་ཡོད་རེད་དེ། ད་དེ་རིང་སྡོམ་གཙང་ཅིག་ཁྱོད་ཚོ་ཡག་པོ་ཞེ་པོ་བྱུང་བ་སོང་ཅིག་ད་མཚམས་མཚམས་རེ་ཅིག་དྲན་གྱི་ཡོད་ནི་མ་གཏོགས་ཅིག་གིས་མར་ཉལ་ཁང་ལ་མར་ཧ་ལམ་དྲན་གྱི་མ་རེད། དགེ་བ་འདི་ཉི་མ་རེ་བཞིན་ཡང་སྟོབས་ཆེར་གཏོང་མ་ཐུབ་པ་བྱས། མི་དགེ་བ་ལ་དགའ་ཚོར་སུ་འདྲ་སྒོམ་གཅིག་བྱེད་ཀྱི་དེ་བྱས་ཨ་ནི་ཡང་སྟོབས་ཆེར་ཆེར་ཆེར་བཏང་བྱས་ཁྱད་མཚར་ཞེ་པོ་བྱས་བྱས་དེ་འདྲ་ཡོང་གི་འདུག་ག་ད་གཞུག་གུ་དེ་དང་པོ་མི་དགེ་བ་དང་སྡིག་པ་དེ་བསགས་ཡོང་པའི་ཁ་ཐུག་ལ་ཡང་ང་རང་ཚོ་ཆུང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 ་ཅིག་མ་གཏོགས་བསགས་ཤེས་ཡོད་མ་རེད། ད་ཁོ་ཞག་འགྲོ་བྱས་ནས་ཞག་པོ་རེ་རེ་བྱས་ནས་བཤགས་སྡོམ་མ་བྱས་པ་བྱས་གྲོགས་ཅིག་ཕྱིན་དུས་ད་གཞུག་གུ་ལོ་མང་པོ་ཕྱིན་པའི་རྗེས་ལ་ཡང་ཁོ་མི་བསད་པའི་སྡིག་པ་ཅིག་བཤགས། གཞུག་གུ་དེ་ཁོའི་རྣམ་སྨིན་གཅིག་སྨིན་ཡོང་དུས་ད་རྣམ་སྨིན་དཔག་ཚད་ཅིག་སྨིན་བྱས་ཆེན་པོ་ཞེ་པོ་ཅིག་ཨར་བསྟན་ཚད་ཅིག་སྨིན་ཡོང་པའི་ཁ་ཐུག་ལ་དུས་ད་ཨ་ནི་ང་ཚོ་ཨ་མ་རྒན་གོག་དེ་འདྲ་དང་སྤོ་རྒན་གོག་དེ་འདྲ་དང་བུ་བུ་མོ་དེ་འདྲ་དང་སྐུ་ཞབས་དང་ཆོས་ལགས་འདྲ་ཁ་ཤས་ཨ་ནི་ཡིད་ཆེས་སྐྱེ་གི་མི་འདུག་གོ། ག་འདྲ་བྱས་ན་ངས་སྡུག་པོ་ཁྱོན་ནས་བྱེད་རྒྱུ་མི་འདུག་ཁྱད་མཚར་ད་དེ་ཤང་ལ་ལོ་མ་སྐྱུག་པ་ཞེ་པོ་ཆགས་ཀྱི། ད་ཨ་འདྲ་ད་ང་ཚོ་ཁྱིམ་ཚང་ནང་ལ་ཁྱོན་ནས་ཡོང་དགོས་ཡ་མེད། ང་ཚོའི་ནམ་རྒྱུན་དཔེ་ལས་རྒྱུ་འབྲས་སྲུང་དཔེ་ཚུལ་ལྡན་བཤད། ལུང་པའི་ནང་ལ་མི་དེ་འདྲས་མ་ཤེས་གསུངས་ནས་སྡུག་རུས་ཉིན་མཚན་ག་གེ་ཅིག་བྱེད་ཀྱི་མེད། གང་ག་དང་འཆམ་པོ་མཐུན་པོ་བྱས་ཉམ་ཆུང་རང་བྱས་བསྡད་ཡོད་ཚེ། ཨ་འདྲས་ག་འདྲས་ཡིན་ན་ཁྱད་མཚར་ད་ཨ་འདྲས་ད་ང་ཚོའི་ནང་ལ་ཡོང་དགོས་ཡ་ཅི་མེད་དེ། ད་ཡིན་ན་ག་འདྲས་ཡིན་ན་ཞེས་བྱས་སུ་སུ་ཡིད་མ་ཆེས་པ་སྡོད་ཡ་དེ་འོ་འདུག་སེ་རེད། དེ་ག་རེ་ཟེར་གྱི་འདུག་ན་ཁོ་རྒྱུ་དེ་བསགས་བསྡད་པའི་ཁ་ཐུག་དེ་ཆུང་ཆུང་ཅིག་མ་གཏོགས་མེད་པ་བྱས། དེ་ཁོ་ཉི་མ་རེ་བཞིན་ཡང་འཕེལ་གྱི་ཡོད་པ་དེ་ཧ་མ་གོ་བ་བྱས། འཕེལ་གྱི་ཡོད་པ་ཧ་མ་གོ་བའི་སྐབས་ལ་སྐབས་རེ་ཁོས་སོ་སོའི་བསམ་བློ་གཏོང་ཕྱོགས་ལ་བརྟེན་ནས་ཡར་འཕེལ་རྒྱས་སུ་གཏོང་གི་བསྡད། གཞུག་གུ་དེ་ཁོ་རྒྱུ་ཆེན་པོ་ཞེ་པོ་ཅིག་ཆགས་ཚར་དུས་དུ་ཁོས་འབྲས་བུ་གཅིག་སྨིན་ཡོང་དུས་དང་འབྲས་བུ་དཔག་ཚད་ཅིག་སྨིན་ཡོང་དུས་དུ་ཨ་ནི་སོ་སོ་ཡིད་མ་ཆེས་པ་སྡོད་ཨ། ངས་རྒྱུ་ཆུང་ཆུང་ཅིག་ལས་གྲུབ་ཤེས་མེད། ངས་སྡུག་རུས་ཉིན་མཚན་ཨེ་གི་ཚད་བྱེད་རྒྱུ་མ་བྱུང་། ད་ག་རེ་ལུང་པའི་ནང་གི་ཆག་སྒོ་གང་ག་ང་ཚོའི་ནང་ལ་ཕོག་ཡོང་ནས་སོ་ད་ཁྱད་མཚར་སང་གཅིག་གཞུག་གུ་གཅིག་གཅིག་གཞུག་གུ་གཅིག་ད་ཟར་མ་བྱས་པ་ད་དེ་འདྲ་ག་འདྲ་ཡིན་ན་བསམ་བསམ་བྱས། ཁ་སང་གནས་ཚུལ་ཆེན་པོ་ཞེ་པོ་ཅིག་ལྷག་པ་རེད། སྐུ་ཞབས་གདན་འདྲེན་ཞུས་ཟེར་ནས་གི་སོང་མཆོད་མཇལ་ཞུས་གང་ག་བྱས་སྤུས་དག་པོ་བྱས། ད་ཡང་དེ་རིང་འདི་ཁྱེད་རང་དགོངས་ནས་མྱངས་ཟིན་ཟེར་བྱས་བྱས། དེ་འདྲ་ག་འདྲ་ཡིན་ན་བསམ། སོ་སོ་ཡིད་མ་ཆེས་པ་སྡོད་དུ་འོ་ཐུགས་སུ་ད། ཁ་སང་ང་ཚོ་ཞུས་སོང་ང་། ཕྱིའི་རྒྱུ་འབྲས་ལ་ཡང་འཕེལ་ཡག་ཡོད་རེད། ཡར་ཡར་འཕེལ་ཡག་འདུག་ག་པ་ཕ་གཅིག་དང་ཨ་མ་གཅིག་ལ་བརྟེན་བྱས་སྤུ་གུ་གསུམ་བཙས་སྤུ་གུ་བདུན་བཙས་སྤུ་གུ་10་བཙས་རེ་སྐྱེ་ཡག་འདུག་ག་ཨ་ན་ཨ་མ་གཅིག་ལ་སྤུ་གུ་བདུན་ཡོད་རེད་ཟེར་ན་ཏིག་ཙི་མ་ཤོད། ཨ་མ་གཅིག་ལ་སྤུ་གུ་བདུན་ག་འདྲ་སྐྱེ་དགོས་རེད། ཨ་མ་གཅིག་ལ་སྤུ་གུ་གཅིག་མ་གཏོགས་སྐྱེ་དེ་འདྲའི་ཟེར་ཡག་མེད་པ། ཨ་མ་གཅིག་གིས་སྤུ་གུ་བདུན་སྐྱེ་ཆོག་གི་འདུག་ག་ད་སྔ་མོ་ཡིན་ན་ཨ་མ་གཅིག་གིས་སྤུ་གུ་17་བཙས་སྤུ་གུ་20་སྐྱེ་མཁན་འདྲ་རེད། སྔ་མོ་སྤུ་གུ་མང་པོ་ཞེ་པོ་སྐྱེ་བསྡད་ཀྱི་ཡོད། ཨ་ནི་ང་ཚོ་ཁྱི་ཕྲུག་གི་དེ་འདྲ་དང་ཕ་མ་ཕ་མ་དེ་འདྲ་ལ་ཡང་བུ་ཕྲུག་འདྲ་སྐྱེ་ཡོང་དུས་ད་སྐྱེ་ཐེངས་གཅིག་ལ་17་བཙས་11་བཙས་འདྲ་སྐྱེ་བསྡད་ཀྱི་འདུག་ག་དེ་ཡིད་མ་ཆེས་པ་ཁ་ཁ་ཆེན་མོ་རྒྱུ་གཅིག་ལས་མི་འདུག་ག་ཨ་མ་ཕ་མ་ཨ་མ་གཅིག་ལས་མི་འདུག་ག་ཕག་ཕྲུག་17་བཙས་འདུག་ག་11་བཙས་འདུག་ག་ཉུང་ཤོས་ལ་དགུ་བཙས་བརྒྱད་བཙས་འདུག་ག་ཨ་ནི་ཁྱི་དེ་འདྲ་སྐྱེ་ཡོང་དུས་དྲུག་བཙས་བདུན་བཙས། ཞི་མི་དེ་འདྲ་སྐྱེ་ཡོང་དུས་ཞི་ཕྲུག་འདྲ་སྐྱེ་ཡོང་དུས་ལྔ་བཙས་གསུམ་བཙས་དེ་འདྲ་སྐྱེ་ཡོང་གི་འདུག་ག་ཨ་མ་གཅིག་ལ་ཞི་ཕྲུག་གཅིག་གཅིག་པོ་རེད་མི་འདུག་ག་ད་ང་ཚོ་སྐྱེ་བ་ག་རེ་སྤུས་དག་ག་ཞིག་དང་སྐྱེ་བ་ག་རེ་ཡག་ཡོད་ན་ལས་ཉུང་ཡོད་གསུངས་པ་རེད། སྐྱེ་བ་ལེན་དུས་དཔེར་ན་ང་ཚོ་ཨ་མ་ལ་སྤུ་གུ་སྐྱེ་ཡོང་དུས་གཅིག་གཅིག་བཙས་སྐྱེ་རེད་མ་གཏོགས་གཅིག་གིས་ད་མང་ཤོས་ལ་གཉིས་སྐྱེ་གི་རེད། དེ་འདྲ་ཞིག་མ་གཏོགས་གཅིག་གིས་ཨ་ནི་སྐྱེ་ཐེངས་གཅིག་ལ་17་བཙས་དེ་སྐྱེ་གི་མ་རེད། སྐྱེ་བ་ག་ཚད་ཀྱི་སྤུས་དག་ག་དང་སྐྱེ་བ་ག་ཚད་ཀྱི་རྩ་ཆག་ཡོད་ན་ལས་སྐྱེ་བ་མ་ལེན་ཡོང་དུས་ད་དཀོན་པོ་ཡོད་པའི་རྟགས་དེ་འོ་དེ་རེད། ད་ལྟ་ཁྱི་ཞི་མི་སུ་ལ་ད་ཕག་ཕྲུག་སུ་དེ་འདྲ་ད་དཔེ་བེ་བེ་ལོང་ལོང་ཁུར་སྐྱེ་ཡོང་གི་འདུག་ག་ཁ་ཤས་ས་ལ་ཡང་ཕ་མ་ཨ་མ་ཚོས་ཁ་ཤས་ལ་21་བཙས་འདུག་ཟེར་འདྲ་རེད། ཕག་ཕྲུག་21་བཙས་འདུག་ཟེར་འདྲ། དངོས་གནས་བྱས་ན་ཡིད་ཆེས་མེད་མགྱོགས་སྐད་ཆ་རེད། ཨ་མ་གཅིག་ལ་སྤུ་གུ་21་བཙས་ག་འདྲ་སྐྱེ་དགོས་ཟེར་དེ་སྐྱེ་ཡག་འདུག་ག་ཡ། དེ་ནས་བཤད་ན་རྒྱུ་གཅིག་ལ་འབྲས་བུ་མང་པོ་སྨིན་ཡག་ད་ཆོག་ཏུ་འདུག་ག་ང་ཚོས་བལྟས་དུས་ད་ཧ་གོ་གི་འདུག་ག་རྒྱུ་གཅིག་ལ་འབྲས་བུ་མང་པོ་སྨིན་ཡག་ཡོད་པ་ཆོག་ཏུ་འདུག་ག་ན་ཚ་གཅིག་གིས་གཤག་བཅོས་ཐེངས་མ་གཉིས་ཙམ་བྱེད་དགོས་ཡ་འདྲ། གཉིས་བྱས་ནས་ཁུངས་མ་འཁྱོལ་བ་བྱས་ད་ད་རེས་གསུམ་པ་དེ་རེད་བྱས་བྱས་གསུམ་བྱེད་དགོས་ཡ་འདྲ་འདུག་ག་ན་ཚ་གཅིག་རང་རེད། མཆིན་པ་རེད། ཕོ་རེད། ན་ཚ་གཅིག་ལས་ཡོད་མ་རེད། ན་ཚ་གཉིས་ཡོད་མ་རེད་ད། གཤག་བཅོས་བྱེད་ཐེངས་རེ་ན་ཚ་རེ་ཡོད་མ་རེད། ན་ཚ་གཅིག་རང་རེད། ཁ་སང་འདི་ཡག་པོ་མ་བྱུང་བ་རེད། ཡང་གཅིག་བྱས། ཡང་ཡིན་ནང་དོ་དེ་གར་ས་འགྱིག་ཤོག་ས་ར་གར་ས་སྐུད་པ་ས་ཅིག་ལེབ་རེད། ཡང་གཅིག་རེད། འདུག་གི་ཡ། རྒྱུ་གཅིག་གི་འབྲས་བུ་མང་པོ་སྨིན་ཡག་ཡོད་པ་ད་ཆོག་ཏུ་འདུག་ག་དེ་ང་ཚོ་ཡིད་མ་ཆེས་པ་ཞིག་རྒྱུ་ནི་མི་འདུག་ག་མིག་གིས་བལྟས་དུས་ད་དུ་ད་དྲན་གི་ད་ཅི་ད། ང་ཚོའི་ལུང་པའི་ནང་ལ་ཕར་མིག་གིས་བལྟས་དུས་ད་ཧ་གོ་ཡ་རེད་ཅི་རེད། དེ་ཡིན་གཅིག་མིན་གཅིག་གི་དཔེ་ཁྲིད་ཞུ་དགོས་ཨ་འདྲ་ད། བསམ་བློ་ཤོག་ཅིག་བཏང་ན་མ་གཏོགས་ཧ་མ་གོ་བའི་སོང་ནས་རྩ་བ་ཉིད་ནས་མ་རེད། དེ་སོང་ད་ང་ཚོས་སྤྱིར་རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་རྒྱུ་ཡོད་པ། ཡང་སྒོས་རྒྱུ་ཆུང་ཆུང་ཅིག་ལ་བརྟེན་ནས་འབྲས་བུ་མང་པོ་ཞིག་སྐྱེ་རྒྱུ་ཡོད་པ་དེ་ང་ཚོས་བསམ་བཏང་དགོས་རེད་ད། ང་ཚོས་བསམ་བཏང་དགོས་རེད། རྒྱུ་ཆུང་ཆུང་ཅིག་ལ་བརྟེན་ནས་འབྲས་བུ་མང་པོ་ཞིག་སྐྱེ་རྒྱུ་ཡོད་པ་ང་ཚོས་བསམ་བཏང་དགོས་ཀྱི་ཡོད། ད་ཕྱི་ལ་ཡ་དེ་འདྲ་ཡོང་གི་ཅིག་ནང་ང་ཚོ་བསམ་བློ་གཏོང་ཡག་ཉིད་ལ་བརྟེན་ནས་ལས་བསགས་ཤིག་ཡོད། དེའི་རྒྱུ་དེ་འབྲས་བུ་ཟེར་ནས་ལས་འབྲས་བདེན་པའི་སྟོབས་ཤུགས་ཟེར་ནས་མི་འདུག་རྒྱུ་དེ་འབྲས་བུ་ཟེར་ནས་མི་འདུག་དེ་འདྲའི་གི་གནས་ཚུལ་ལ་བསམ་བློ་བཏང་དུས་ད་ད་ག་རང་བརྒྱ་ཆ་100་ཐམ་པ་གཏན་འཁེལ་རེད་འདུག་ཆུང་ཆུང་ཅིག་ལ་བརྟེན་བྱས་ཆེན་པོ་ཞེ་པོ་ཅིག་མེད་དུ་ཡོད་ས་རེད། ཞེ་པོ་ཅིག་རྙོག་དྲ་ཚ་པོ་ཆགས་དོན་རེད། སྔོན་མའང་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ཏུ་བ་རེད་ཤག་དུད་ཚང་གཉིས་འདུག་ཨ། དུད་ཚང་ཕར་ཕྱོགས་དེ་སྐུ་ཞབས་ཅིག་ཡོད་ས་རེད། སྐུ་ཞབས་ད་དངོས་གནས་པའི་རྟོགས་པ་མཐོ་པོ་ཞེ་པོ་ཅིག་ཉམས་ལེན་པ་ཡག་པོ་ཞེ་པོ་ཅིག་ཡོད་ས་རེད། ཧ་ལས་པའི་སྐུ་ཞབས་ཡག་པོ་ཞིག་རེད་དེ། ཁོ་རང་ཡོད་དོན་དག་དེ་འདྲ་ཁ་སྐད་མ་གནང་ཉིན་ན་བཟའ་ཡང་དཔེ་སྤྱི་བཏང་རེ་མཆོད་དོན་ཉིན་ན་བཟའ་ཡང་དཔེ་ཨ་ལ་པ་ལ་རེ་ཅིག་ཐེབས་ཆག་རེ་མཆོད་ཉིན་རེ་བྱས་བྱས་ཅིག་ཡོད་དོན་དག་སུ་རུ་ཀྲོག་ཀྲོག་སུ་རུ་ད་དཔེ་དེ་འདྲའི་རྩ་བ་ཉིད་ནས་ཡོད་ས་མ་རེད། བླ་མ་ཡིན་ཟེར་བྱས་དཔེ་རྫིག་པོ་ཞིག་དང་མཁས་པ་ཡིན་ཟེར་བྱས་སྐད་གྲགས་ཆེ་མདོག་ཁ་པོ་སྙན་གྲགས་ཆེ་མདོག་ཁ་པོ་དེ་འདྲ་རྒྱུན་ནས་ཡོད་ས་མ་རེད། ཉམ་ཆུང་རང་ཅིག་བཞུགས་དོན་གྱི། དུད་ཚང་ཕར་ཕྱོགས་དེ་བུ་མོ་ཞིག་འདུག་ཨ། དེ་ནམ་རྒྱུན་ཏོག་ཙམ་མཐོང་ཆུང་དེ་ཤོར་འགྲོ་གི་ཡོད་ས་རེད། ང་ཚོའི་གྲོང་པའི་སྐུ་ཞབས་དེ་ག་ཨ་ཡིན་བསམ་སོང་། དེ་འདྲ་དྲན་གྱི་ཡོད་ས་རེད། གལ་ཆོག་ས་གལ་ཡོད་ཀྱི་མ་རེད་བསམ་ས་རེད། ཁྱེད་སྐད་གྲགས་ཟེར་གལ་མི་འདུག་དོ། མི་འདྲ་མ་འདྲ་ཡུན་ཅིག་བྱས་ང་ཡོང་ནི་སུ་འདྲ་འདྲ་མ་འདྲ་གལ་མི་འདུག་ང་ཚོའི་སྐུ་ཞབས་དེ་གལ་དེ་འདྲ་གལ་མེད་པ་འདྲ་བསམ་ཤེས་ཤེས་མཐོང་ཆུང་དེ་ཤོར་འགྲོ་གི་ཡོད་ས་རེད་འདུག་ཨ། ད་ནམ་རྒྱུན་དུས་རྒྱུན་དུ་ཁོ་རང་གི་བསམ་བློ་ལ་ཡང་མཐུན་འཇུག་གི་བསམ་བློ་དེ་གཅིག་ཡོད་ཙང་། ཉི་མ་གཅིག་ཁོ་རང་གཉིས་གཅིག་ཐུག་པ་འདྲ། དེ་སྐུ་ཞབས་དེ་དང་བུ་མོ་དེ་གཅིག་ཐུག་དུས་དུས་ཨ་ནི་སྐུ་ཞབས་དེ་ཆོས་ཀྱི་སྐོར་དེ་ནས་ཏོག་ཙམ་བཤད་དུས་དུས་བུ་མོ་དེ་གད་མོ་བགད་འདུག་ག་ཁྱེད་རང་གིས་ཆོས་སྐོར་བཤད་ཀྱིན་ཨེ་ཟེར་བྱས་མཐུན་འཇུག་སུ་བྱས་མཉམ་འཇོག་སུ་བཏང་འདུག་ག་གཞུག་གུ་དེ་བུ་མོ་དེ་གཅིག་སྐྱེ་བ་གཅིག་ལེན་དུས་དུས་མདོག་ངན་པ་ཤོར་ཟེར་སྐྱེ་བ་ལེན། སྐྱེ་བ་500ཏག་ཏག་མདོག་ངན་པ། མིག་མཐོང་ཡོང་དུས་ནི་དཔེ་སྐྱུག་པོ་ཤོར་བ་དེ་ནས་ལ་སྐྱེ་བ་ལེན། གདོང་དུ་དོ་བ་གྱོན་ནས་ཞེ་པོ་ཅིག་དཔེ་ལྟ་སྐྱོ་མེད་ལ་ཡིན་ཅིག་ལ་སྐྱེ་བ་ལེན་ཅིག་གང་ལྟར་སྐྱེ་བ་500ཏག་ཏག་འོ་འདི་ཅིག་བྱེད་དོ། མི་ཡོན་ཏན་ཅན་ཅིག་ལ་མཐུན་འཇུག་ཤོར་འདུག་ག་སེམས་ངན་ན་ནི་མཐུན་ཤོར། དངོས་གནས་བྱས་ན་བུ་མོ་དེ་དེ་ཁྱུག་ཏུ་ཅིག་མཐུན་འཇུག་ཤོར་བ་རེད་མ་གཏོགས་ཅིག་གི་ཞེ་པོ་དེ་ནི་མཐུན་འཇུག་ཁེལ་ཤོར། མཐུན་འཇུག་ཞེ་པོ་དེ་འདྲ་ཅང་བྱས་མི་འདུག་ག་ང་ཚོའི་སྐུ་ཞབས་དེ་དང་སྐུ་ཡོན་ཞེ་དྲག་ཡོད་ཀྱི་མ་རེད་ཟེར་འདྲ་དྲན་དྲན་མ་གཏོགས་ཅིག་གི་ཞེ་པོ་དེ་འདྲ་དཔེ་ད་སྐུ་ཞབས་ལྐུགས་པ་དེ་དཔེ་སྡུག་ཡིན་ཟེར་སྐུར་བ་བཏབ་དེ་འདྲ་གང་ལབ་མ་སོང་ང་། ད་སེམས་ནང་ལ་ཨེ་འདྲ་རེ་ཅིག་ཡོད་ཙང་ཨ་ནི་ཉི་མ་གཅིག་མཐོང་ཡོང་དུས་དུ་ཁོ་སྐད་ཆ་དེ་ཤོར། ད་སྐུ་ཞབས་ཁྱེད་རང་གི་ད་གལ་ཤིང་མ་རེད་པ་སེམས་སུ་རེ་ཅིག་ཤོར་ཅེས། དེ་རྐྱེན་བྱས་རྗེས་བུ་མོ་དེ་སྐྱེ་བ་500ཏག་ཏག་པའི་མདོག་ངན་པ་ཞེ་པོ་ཅིག་དཔེ་མདོག་ངན་པ་རྐྱང་རྐྱང་། མདོག་ངན་པ་རྐྱང་རྐྱང་། བུ་མོ་མོ་རང་ལག་པ་ཤོག་པོ་ཞིག་ཡོད་ས་རེད། ལག་པ་ཤོག་པོ་དེ་ཡོད་པའི་བཀའ་དྲིན་ལ་བརྟེན་བྱས་སྐྱེ་བ་500ཏག་ཏག་ལ་ཡ་ཕྱུག་པོ་རྐྱང་རྐྱང་ཅིག་ཁྱིམ་ཚང་ལ་སྐྱེ་བ་བླངས་འདུག་རྒྱལ་པོ་དེ་འདྲས་དང་བློན་པོ་དེ་འདྲས་དང་ཚོང་པ་ཆེན་པོ་དེ་འདྲས་དང་དེ་འདྲས་ཀྱི་བུ་མོ་རྐྱང་རྐྱང་ལ་སྐྱེ་བ་བླངས། ཡིན་ན་ཡང་སྐུ་ཞབས་དེ་ལ་ཉེས་དམིགས་ཤོར་བའི་རྣམ་སྨིན་གྱི་འབྲས་བུའི་དབང་གིས་མདོག་ངན་པ་རྐྱང་རྐྱང་ལ་སྐྱེ་བ་བླངས་བྱས་མདོག་ངན་པ་རྐྱང་རྐྱང་། ད་རྒྱལ་པོའི་སྲས་མོ་ལ་སྐྱེ་བ་ལེན། ཚོང་པ་ཆེན་པོ་དེ་འདྲ་གི་བུ་མོ་ལ་སྐྱེ་བ་ལེན་བསྡད་པའི་ཁ་ཐུག་ལ་ཚོ་ནང་ལ་ཡང་མེ་བཙའ་ཁོ་རང་ཡར་བཅུག་ཤུགས་ཀྱིས་སུ་མ་གཏོགས་མིག་སྟོན་ནུས་ཡ་མི་འདུག་ག་ཕ་མས་མིག་སྟོན་ནུས་ཡ་མ་ད་དེ་འདྲ་མིག་སྟོན་ག་ཕྱིན་མེད་ན་ངའི་ཞབས་འདྲེན་ལུང་པ་ནང་མི་གང་ག་ང་ཆེད་ལས་རྐྱང་དགོས་བསམ་བྱས་སྤུ་གུ་མདོག་ངན་ཞེ་པོ་ཅིག་སྐྱེས་ཤག་བྱས་བྱས། ད་ང་ད་མེ་བཙའ་ཁོ་རང་ཡར་བཅུག་ཤག་ཨ་ནི་ལྟོ་ད་དེ་གས་དེ་འདུག་ཟེར་བཅུག་ཤག་མ་གཏོགས་ག་གེ་བྱས་མེད་འགྱོ་འདྲ། ད་དུས་སུ་ལེན་ན་སྐྱེ་བ་500ད། སྐྱེ་བ་རེ་ན་ལ་ཡར་ལོ་50ཙམ་60ཙམ་དེ་འདྲ་བསྡད་ཡོད་ཀྱི་རེད་པ། སྐྱེ་བ་500ད་ད་ད་དེ་འདྲ་ཆགས་རེད། རྒྱུ་ཆུང་ཆུང་ཅིག་ལ་ཡོད་མ་རེད། ད་རྒྱུ་དེ་སྐུ་ཞབས་དེ་ལ་ཡང་མཐུན་འཇུག་དེ་ཤོར་དེ་མ་གཏོགས་གཞན་དག་ག་གེ་ཡོད་མ་རེད། སྐུ་ཞབས་དེ་དངོས་གནས་བྱས་ན་ཞེ་པོ་ཅིག་རེད་འདུག་རྟོགས་པ་མཐོ་པོ་དཔེ་བསམ་གྱིས་མི་ཁྱབ་པའི་ཉམ་ཆུང་ཅིག་བཞུགས་བསྡད་ཡོད་མ་གཏོགས་ཅིག་གི་ཞེ་པོ་ཅིག་བསམ་གྱིས་མི་ཁྱབ་པ་ཅིག་རེད་ཤག་སྐྱེས་བུ་དམ་པ་ཞེ་པོ་ཅིག་ཡིན་ཟེར་འདུག་ཤེས་ཀྱི་མ་རེད་ཟེར་ན་ག་ཏིག་ཤོར་འདྲ་འདུག